我以所行施等善，为利众生愿成佛。诸佛正法重重尊，直至菩提我皈依。我以所行施等善，为利众生愿成佛。诸佛正法重重尊，直至菩提我皈依。我以所行施等善，为利众生愿成佛。妙香遍吐花散之大地，须弥四周日月所庄严。净如佛土我乐尽供养，愿诸有情共享此净土。ཡི་དམ་གུ་རུ་རཏྣ་མཎྜལ་ལྷ་ནི་ཡ་ཏ་ཡ་མི། ཐལ་མོ་གན་དེ་ཡོད་མ་རེད་ད་རེད། ཡ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ང་ཚོ་ད་རེས་ག་སོགས་རེད། ཨ་ནི་ཤེས་རབ་སྙིང་པོའི་བརྗོད་གཞི་གཙོ་བོ་དེ་ད་ཟབ་མོ་སྟོང་པ་ཉིད་ཆགས་བསྡད་ཡོད་རེད། དེ་ཡིན་པའི་གནད་ཀྱིས་ག་རེ་ཟེར་དགོས་རེད། ད་ངས་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་དེ་ད་དེ་རིང་ཁྱེད་རང་ཚོར་གོ་བདེ་པོ་ཅིག་འགྲེལ་བཤད་སྙིང་བསྡུས་ཅིག་ཞུ་གི་ཡིན། དང་པོ་ང་ཚོ་དང་པོ་དེ་འདྲ་ཟེར་དགོས་རེད་བ། ཨ་ནི་ཆོས་སྒྲུབ་ཟེར་དུས་སྐབས་ལ། ཆོས་ཟེར་ཡ་ཅིག་མ་འདོད། དེའི་དོན་དག་ཐོག་མ་ཅིག་ཤེས་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། སྤྱིར་བཏང་གི་ཆོས་ཟེར་ཡ་གི་དོན་དག་དེ། ཨ་ནི་ང་ཚོ་ད་ལྟ་སཾ་སྐྲྀཏ་སྐད་ཐོག་ལ་བྱས་པ་ཡིན་ན། དྷརྨ་ཟེར་གི་འདུག་ཨ། དྷརྨ། དྷརྨ་ཟེར་ཡ་དེ་ཁོ་ལེགས་སྦྱར་གྱི་ད་ཨ་ནི་ཐ་སྙད་དེའི་དབང་དུ་བྱས་ན། ཁོ་འཛིན་པའི་དོན་དག་ལ་གོ་གི་ཡོད་རེད། འཛིན་ཡག་དོན་དག་ལ་གོ་གི་ཡོད་རེད། འཛིན་པའི་དོན་དག་ལ་གོ་གི་ཡོད་རེད་ཟེར། ད་དེ་ལ་སྒྲ་ཡངས་དོག་གཉིས་ཡོད་རེད། ཨ་ནི་སྒྲ་ཡངས་པའི་དབང་དུ་བྱས་ན། ད་ང་ཚོ་ནམ་རྒྱུན་དེ་ཟེར་གྱི་ཡོད་རེད་བ། སྡིགས་ར་རྒྱག་མྱོང་མཁན་འདྲ་བོ་དེ་འདྲ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཡོད་པ་དང་ཆོས་གཉིས་དོན་གཅིག་རེད་ཟེར་ཡ་ཅིག་ཡོད་རེད་བ། དེ་རེད་གོ། སྒྲ་ཡངས་པའི་དབང་དུ་བྱས་ན་ཆོས་ཟེར་དུས་སྐབས་ལ་ཤེས་བྱ་ཡོངས་རྫོགས་ལ་གོ་གི་ཡོད་རེད། ད་དེ་གོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙང་ནི། ངོ་བོ་འཛིན་ཟེར་དུས་སྐབས་ལ་དཔེར་ན་ཅ་ལག་ག་འདྲ་འདྲ་བོ་ཅིག་ཡིན་ན་ཡང་ཁོ། ཁོ་རང་གི་ངོ་བོ་གྲུབ་ཚར་དུས་ཙང་ནི། ཁོ་གནས་སྐབས་གཅིག་གི་རིང་ལ། ཕྱི་གཞན་པ་མ་ཆགས་པ་བྱས་ནས་ཁོ་རང་རང་གི་ངོ་བོ་ལ་གནས་བསྡད་ཀྱི་རེད། དཔེར་ན་ང་ཚོ་དེབ་འདྲ་བོ་ཅིག་ཡིན་ན་དེབ་ཀྱི་ངོ་བོ་ལ་གྲུབ་ཚར་དུས། དེའི་ངོ་བོ་གྲུབ་པའི་རིགས་དེ་ལ་ཁོ་ཅ་ལག་གཞན་པ་ཆགས་ཀྱི་མ་རེད། ཁོ་རང་ངོ་བོ་ལ་གྲུབ་ནས་གནས་བསྡད་ཀྱི་རེད། དེ་ལ་འཛིན་ཟེར་གྱི་ཡོད་རེད། ཨ་ནི་དེ་ནང་བཞིན་མྱུ་གུ་ཡིན་ན་འདྲ། ཅི་པ་རེད། ཅ་ལག་ག་རེ་ཡིན་ན་རང་གི་ངོ་བོ་དེ་གྲུབ་ཚར་དུས་སྐབས་ལ། ངོ་བོ་གཞན་པ་མ་ཆགས་པ་བྱས་ནས་ཁོ་རང་ངོ་བོ་དེའི་ཐོག་ལ་གནས་བསྡད་ཀྱི་རེད་བ། ད་དེ་ཤེས་བྱ་ཡོངས་རྫོགས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁོ་རང་ངོ་བོ་གྲུབ་པའི་རིགས་དེ་ལ། ཁོ་རང་གི་ངོ་བོ་དེ་ད་ག་རང་འཛིན་ནས་གནས་ཀྱི་རེད། དེ་འདྲ་ཡིན་ཙང་ནི་ང་ཚོ་ཆོས་ཟེར་ཡ་དེ་སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན། ཤེས་བྱ་ཡོངས་རྫོགས་ལ་གོ་ཡ་དེ་དེ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ཆོས་ལུགས་ཟེར་ཡ་ཆོས་དེ་དེ་མ་རེད། གོ་བ་དེ་འདྲའི་ཆོས་ཀྱི་ཐོག་ལེན་རྒྱུ་ཡོད་མ་རེད། དཔེར་ན་ང་ཚོ་དམ་པའི་ཆོས་སྒྲུབ་ཟེར་ཡ་ཅིག་ཡོད་རེད་བ། ནང་ཆོས་ཟེར་ཡ་ཆོས་དང་སྤྱིར་བཏང་ཆོས་ལུགས་ཀྱི་ཆོས་དེ་དེ་མ་རེད། ཆོས་ལུགས་ཟེར་ཡ་གི་ཆོས་དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་དུས་སྐབས་ལ། སྤྱིར་བཏང་དོན་དག་ཡང་འཛིན་གྱི་རེད། འཛིན་ཡ་དེ་གཅིག་པ་རེད། དེ་ཡིན་ན་ཡང་འཛིན་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན། བྱ་བ་དེ་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་གནས་ལས་མར་མ་ཟག་པ་བྱས་ནས། སྡུག་བསྔལ་གྱི་གནས་ལས་མར་མ་ལྟུང་བ་བྱས་ནས་འཛིན་མཁན་ཅིག་ལ་ཟེར་གྱི་ཡོད་རེད། སྡུག་བསྔལ་གྱི་གནས་ལས་མར་མ་འགྲོ་བ་བྱས་ནས་ཡར་སྐྱོབ་ཐུབ་མཁན་ཅིག་འཛིན་ཐུབ་མཁན་དེ་འདྲ་ཞིག་ལ་གོ་དགོས་རེད། དཔེར་ན་ང་ཚོ་གང་ཟག་ཅིག་མར་སྡུག་བསྔལ་ནང་མར་ཟག་གི་ཡོད་ན། མར་མི་ལྷུང་བ་བྱས་ནས་ཡར་འཐེན་མཁན་ཅིག་ཡོད་རེད། དེའི་བཟོ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོ་ཆོས་ལུགས་ཀྱི་ཆོས་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཁོ་འཛིན་སྟངས་འདྲ་བོ་དེ་ཆགས་བསྡད་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ནང་ཆོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། སྐྱེས་བུ་ཆུང་ངུ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཁོ་ག་རེ་ཟེར་དགོས་རེད། མར་འགྲོ་ས་གི་སྡུག་བསྔལ་འདྲ་བོ་དེ་ཁོ་རང་གིས་ངོས་འཛིན་བྱེད་ཐུབ་ཡ་དེ་ངན་འགྲོ་གི་སྡུག་བསྔལ་ཆགས་བསྡད་ཡོད་རེད། ངན་འགྲོ་གི་སྡུག་བསྔལ་ནང་ལ་མར་ཟག་དུས་སྐབས་ལ་དེ་མི་ལྟུང་བ་བྱས་ནས་ཡར་འཛིན་མཁན་དེ། དེ་ག་རེ་གིས་འཛིན་ཐུབ་ཀྱི་རེད་ཟེར་ན། དཔེར་ན་ང་ཚོ་ཅིག་མི་དགེ་བཅུ་པོ་གི་ཚུལ་ཁྲིམས་ལྟ་བུ། རེད་བ། སྐྱབས་འགྲོ་ལྟ་བུ། མི་དགེ་བཅུ་པོ་གི་ཚུལ་ཁྲིམས་ལྟ་བུ་དེ་འདྲའི་གི་ཉམས་ལེན་བྱས་པ་ཡིན་ན། དེའི་ཉམས་ལེན་དེ་ད་ང་ཚོ་ནང་ཆོས་ཀྱི་ཆོས་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཆོས་དེ་གིས་ད་ག་རེ་ཡང་འཛིན་ཐུབ་ཀྱི་རེད་ཟེར་ན། ཁོ་རྟེན་གྱི་གང་ཟག་སྒྲུབ་པ་པོའི་རྟེན་གྱི་གང་ཟག་ཁོ་རང་སྡུག་བསྔལ་གྱི་གནས་སུ་མར་མི་གཏོང་བ་བྱས་ནས། ཨ་ནི་སྡུག་བསྔལ་གྱི་གནས་ལས་ཡར་སྐྱོབ་པ་དང་ཡར་འཛིན་ཐུབ་མཁན་དེ་སུས་བྱེད་ཐུབ་ཀྱི་རེད་ཟེར་ན། དེ་གིས་ཨ་ནི་མི་དགེ་བཅུ་པོ་གི་ཚུལ་ཁྲིམས་དང་མི་དགེ་བཅུ་སྒྲུབ་པའི་དགེ་བ་དེ་གིས་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་དེ་ལ་ཆོས་ཟེར་ཡ་གི་གོ་དོན་དང་ལེགས་སྦྱར་གྱི་གོ་དོན་དེ་དེ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་ན་རེད་བ། དཔེར་ན། བྱས་ཙང་ག་རེ་ཟེར་དགོས་རེད། ད་དེ་ཐ་སྙད་དེ་བོད་ཡིག་ནང་ལ་བསྒྱུར་ཡོང་དུས་སྐབས་ལ། བྱས་ཙང་ལེགས་སྦྱར་ནང་ལ་ཡོད་པའི་གི་ཆོས་ཀྱི་དོན་དག་དེ་བོད་ཡིག་ནང་ལ་ཚུར་བསྒྱུར་དུས་ཙང་ནས་བོད་ཡིག་ནང་ལ་དེ་ནུས་པ་ད་དུང་ཆེ་བ་འདྲ་བོ་ཅིག་ཡོད་རེད། བདག་མ་ཤེས་པའི་ཚིག་གི་དོན་དག་དེ་བོད་ཡིག་ནང་ལ་བསྒྱུར་དུས་སྐབས་ལ་གང་འདྲ་བསྒྱུར་ཡོད་རེད་ཟེར་དུས་སྐབས་ལ་ཆོས་ཟེར་ཡ་དེ་བསྒྱུར་ཡོད་རེད། ཆོས། ཚིག་ལ་ཆོས་ཟེར་གྱི་ཡོད་རེད་བ། ཆོས་ཟེར་ཡ་གི་ཚིག་ཁོ་རང་ངོ་མའི་དོན་དག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཟོ་བཅོས་བཏང་ཡ་ཟེར་གྱི་ཡོད་རེད། འགྱུར་བ་བཏང་ཡ་ཟེར་གྱི་ཡོད་རེད། ང་ཚོ་བཅོས་པ་ཟེར་ཡ་དེ་རེད། བཟོ་བཅོས་བཏང་ཡ་དང་འགྱུར་བ་བཏང་ཡ་དེ་དག་ལ་གོ་གི་ཡོད་རེད། ཚིག་ཁོ་རང་བོད་ཡིག་གི་ཚིག་དེ་མཐུད་ཡོང་དུས་ནས་ཚིག་དེ་ཤེས་མཁན་ཅིག་ཡིན་ན་ཁོ་འགྱུར་བ་བཏང་གི་ཡོད་པ་དང་བཟོ་བཅོས་བཏང་གི་ཡོད་པ་དེ་ཤེས་ཀྱི་རེད། ད་དེ་འགྱུར་བ་བཏང་ཟེར་དུས་སྐབས་ལ་འགྱུར་བ་ག་འདྲས་བཏང་དགོས་རེད་ཟེར་དུས་སྐབས་ལ་འགྱུར་བ་བཏང་རྒྱུ་དེ་ག་རེ་རེད་ཟེར་ན། འགྱུར་བ་བཏང་ཟེར་དུས་སྐབས་ལ་དོན་དག་གསུམ་གསུམ་བཏང་དགོས་ད། འགྱུར་བ་གཏོང་རྒྱུ་བ་དེ་རེད། འགྱུར་བ་གཏོང་ཡ་གི་ཐབས་དེ་རེད། དེ་ནས་འགྱུར་བ་བཏང་ཡ་དེ་རེད། ད་འགྱུར་བ་བཏང་རྒྱུ་བ་དེ་ག་རེ་གཏོང་དགོས་རེད་ཟེར་ན། ང་རང་ཚོ་གང་ཟག་སོ་སོའི་གི་ལུས་ངག་ཡིད་གསུམ་གྱི་ད། ལུས་ངག་ཡིད་གསུམ་གྱི་ད་ཀུན་སྤྱོད་ངན་པ་དེ་རེད་ད། ལུས་ངག་ཡིད་གསུམ་གྱི་བྱ་བ་ངན་པ་དེ་རེད། དེ་འགྱུར་བ་བཏང་རྒྱུ་བ་དེ་རེད། ད་འགྱུར་བ་ག་རེ་ཟེར་དགོས་རེད། གཏོང་བྱེད་ཀྱི་ཐབས་དེ་ག་རེ་རེད་ཟེར་ན། ད་གིན་ཞུས་པ་དེ་གཅིག་པ་རེད་ད། ཆོས་ཟེར་ཡ་དེ་རེད། ནང་པའི་ཆོས་ཟེར་ཡ་དེ་རེད། ད་འགྱུར་བ་གང་ཞིག་བཏང་དགོས་རེད་ཟེར་དུས་སྐབས་ལ། ཡག་པོ་དེ་སྡུག་ཅག་ལ་མར་འགྱུར་བ་བཏང་ཡ་དེ་མ་རེད། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ངན་པ་དེ་བཟང་པོའི་བྱ་བ་ཕྱོགས་ལ་ཡང་འགྱུར་བ་བཏང་ཡ་དེ་ལ་གོ་དགོས་རེད། ད་ག་རེ་ཟེར་དགོས་རེད། བྱས་ཙང་དེ་འདྲས་ཅིག་རེད་ཟེར་གྱི་ཡོད་རེད། དེ་འདྲས་ཡིན་དུས་སྐབས་ད་དེའི་ནང་ནས་གཙོ་བོ་དེ་ག་རེ་འགྱུར་བ་ག་རེ་བཏང་དགོས་རེད། གཙོ་བོ་དེ་འགྱུར་བ་ག་རེ་བཏང་དགོས་རེད་ཟེར་ན། དཔེ་འདྲ་པོ་ཆ་བཞག་ན་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་བྱ་བ་གི་ནང་ནས་གཙོ་བོ་འགྱུར་བ་བཏང་ཡ་དེ་སེམས་འགྱུར་བ་བཏང་ཡ་དེ་བསྟན་ཡོད་རེད། ད་གཙོ་བོ་དེ། སེམས་འགྱུར་བ་གཏོང་ཡ་གི་རིམ་པ་དེ་གཙོ་བོ། ནང་པའི་ཆོས་ལུགས་ཀྱི་ནང་ལ་གཙོ་བོ་བསྟན་ཡ་དེ་སེམས་འགྱུར་བ་བཏང་ཡ་དེ་གཙོ་བོ་བྱས། ད་སེམས་དེ་འགྱུར་བ་ཡག་པོ་བཏང་ཐུབ་པ་ཡིན་ན་ཟེར། ཨ་ནི་ལུས་ངག་གི་ཀུན་སྤྱོད་དེ་འགྱུར་བ་དེ་རང་བཞིན་གྱིས་ཐོན་འགྲོ་གི་རེད། རང་བཞིན་གྱིས་ཐོན་འགྲོ་གི་རེད། དེའི་གནད་འགག་གཅིག་རེད། ཡང་ཁོ་དམིགས་བསལ་ཆེད་དུ་གཉེར་ནས་ལུས་ངག་གི་ཀུན་སྤྱོད་ཁོ་རང་འགྱུར་བ་གཏོང་ཡ་གི་ཐབས་ཤེས་ཡང་དམིགས་བསལ་གྱི་དེ་འདྲས་ཡོད་རེད་པས་ཟེར་ན་དེ་འདྲས་ཡང་ཡོད་རེད། དེ་གང་ནང་གསུངས་ཡོད་རེད་ཟེར་ན་གཙོ་བོ་དེ་འདུལ་བ་ནང་ལ་དེ་གསུངས་ཡོད་རེད། ང་ཚོ་གཞུང་ཆེན་བཀའ་པོད་ལྔ་གི་ནང་ལ་འདུལ་བ་ཟེར་ཡ་དེ་ནི་གཙོ་བོ་དེ་ལུས་ངག་གི་ཀུན་སྤྱོད་ཀྱི་འགྱུར་བ་བཏང་ཡ་དེ་དཔེ་བཙན་དེ་བྱས་ཡོད་རེད། དེ་འདྲ་ཡིན་ཙང་དགེ་སློང་གི་ཁྲིམས་253ཟེར་ཡ་དེ་ནང་ལ་ཡང་ཨ་ནི་ལུས་ངག་གི་ཀུན་སྤྱོད་འགྱུར་བ་གཏོང་ཡའི་ཐབས་དེ་མ་གཏོགས་ཡིད་འགྱུར་བ་གཏོང་ཡའི་རིམ་པ་དེ་དངོས་སུ་གསུང་གི་ཡོད་མ་རེད། དགེ་སློང་མ་ལ་ཡིན་ན་ཡང་ཁོ་ཁྲིམས་360རྩ་ལོངས་ཤིག་ཡོད་རེད། དེ་ནང་ལ་ཡང་ལུས་ངག་གི་ཀུན་སྤྱོད་འགྱུར་བ་བཏང་ཡ་དེ་མ་གཏོགས་ཡིད་ཀུན་སྤྱོད་འགྱུར་བ་བཏང་ཡ་དེ་དངོས་སུ་གསུང་གི་མ་རེད། བྱས་ཙང་ད། དཔེར་ན་ཆ་བཞག་ན་ཕར་ཕྱིན་དང་དབུ་མ་ཟེར་ཡ་འདྲ་བོ་དེ་གཙོ་བོ་དེ་སེམས་འགྱུར་བ་གཏོང་ཡའི་རིམ་པ་དེ་བསྟན་གྱི་ཡོད་རེད། དེ་འདྲའི་འདྲ་བོ་རེད། དེ་ནས་དེ་འདྲའི་ཡིན་པའི་གནད་ཀྱིས་ད་གཙོ་བོ་དེ་སེམས་འགྱུར་བ་བཏང་དགོས་དུས་ཙང་ནས་ཨ་ནི་ནང་པའི་གཞུང་ལུགས་ཀྱི་ནང་ལ་སེམས་ཁམས་ཀྱི་རྣམ་གཞག་རྒྱས་པོ་ཡོང་དགོས་ཡ་དེ་དེ་རེད། སྔོན་ལ་སེམས་འགྱུར་བ་བཏང་པ་ལ་ག་རེ་དགོས་ཀྱི་རེད་ཟེར་ན་འགྱུར་བ་གཏོང་རྒྱུ་གི་སེམས་ཀྱི་གནས་ལུགས་ཞིབ་ཕྲ་ཤེས་དགོས་རེད་བ། དེ་སོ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 ་གི་གཉེན་པོ་བྱེད་སྟངས་དེ་ཚོ་ཤེས་དགོས་དུས་སྐབས་ལ་སེམས་ཁམས་རིག་པའི་རྣམ་གཞག་དེ་ནང་པའི་གཞུང་ལུགས་ནང་ལ་རྒྱས་པོ་ཡོང་དགོས་པའི་རྩ་བ་ཐུག་ས་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། བྱས་ཙང་། ད་དེ་འདྲའི་བསམ་བློ་གཏོང་དུས་སྐབས་ལ་ངས་ད་ལྟ་སྐད་ཆ་བཤད་ཡ་དེ་སྟོང་ཉིད་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན། ད་དཔེ་ད་སེམས་ལུས་ངག་ཡིད་གསུམ་གྱི་བྱ་བ་ཡིན་ན་འདྲ་སེམས་འགྱུར་བ་གཏོང་ཡ་གི་ད། འགྱུར་བ་གཏོང་བའི་གི་ཐབས་ལམ་དཔེ་ཆེས་མཆོག་ཏུ་གྱུར་པ་དེའི་གོང་ན་མེད་པ། ཡག་ཤོས། དེ་ལས་ཡག་བཙལ་རྒྱུ་མེད་མཁན་དེ་ག་རེ་ཆགས་འདུག་ཟེར་ན་ཟབ་མོ་སྟོང་པ་ཉིད་དེ་ཆགས་འདུག་འོ་དེ་བྱས། ད་ག་རེ་ཟེར་དགོས་རེད། ད་དེ་ཡི་དམ་ཤེས་དགོས་རེད་བ། ག་རེ་བྱས་ནས་ཨ་ནི་ཟབ་མོ་སྟོང་པ་ཉིད་དེ་རེད། དེ་འདྲ་ཡིན་ཙང་ན་ཟབ་མོ་སྟོང་པ་ཉིད་དེ་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ལམ་ལ་འགྲོ་ཐུབ་སྟེ། ཁོས་ཅིག་མེད་པ་ཅིག་བཟོ་ཚར་སོང་ན་སླར་ཡང་ཁྱོན་ནས་སྐྱེ་རྒྱུ་མེད་མཁན་རྩ་བཏང་འགྲོ་ནས། རྩ་བ་ནས་དག་པ་བྱེད་པའི་གི་ད་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཅིག་ཡོད་རེད་བ། དེ་ཐབས་དེས། ད་ང་ཚོ་ནང་པའི་གྲུབ་མཐའ་བཞི་ནང་བསམ་བློ་བཏང་པ་ཡིན་ན་དབུ་མ་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། ཟབ་མོ་སྟོང་པ་ཉིད་དེ་ཁོ་ན་བསྒོམ་པ་དེ་མ་གཏོགས། སྡུག་བསྔལ་རྩ་ནས་མེད་པ་བཟོ་ཡ་གི་ཐབས་ལམ་ཅིག་ཡོད་རེད་བ། སྡུག་བསྔལ་དཔེ་རྩ་བཏང་འགྲོ་ཡ་གི་ཐབས་ལམ། སྡུག་བསྔལ་ས་བོན་དང་བཅས་པ་ཟད་ཡ་གི་ཐབས་ལམ། དེའི་ནང་ཡང་སྡུག་བསྔལ་སྐྱེ་རྒྱུ་མེད་པ་བཟོ་ཡ་གི་ཐབས་ཤེས་གཅིག་ཡོད་པ་དེ། ཟབ་མོ་སྟོང་པ་ཉིད་བསྒོམ་པ་དེ་ཁོ་ན་རེད་མ་གཏོགས། དེ་མ་ཡིན་པའི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་བསྒོམ་པ་ཡིན་ན་ཡང་སྟོང་ཉིད་ལ་འབྲེལ་བ་མ་བྱས་པ་ཡིན་ན་སྡུག་བསྔལ་གཏན་དུ་མེད་པ་བཟོ་ཡ་གི་ཐབས་ཤེས་དེ་ཡོད་མ་རེད། དེ་ཆགས་འདུག་དེ་འདྲ་ཡིན་དུས་ཙང་ནས་རེད་བ། ང་ཚོ་བསམ་བློ་དེ་འདྲ་བཏང་དགོས་འདུག་ད་སྐད་ཆ་རྡོག་རྡོག་བཤད་པ་ཡིན་ན། ཆོས་ཟེར་དུས་སྐབས་ལ་ག་རེ་རེད་ཟེར་ན། སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ཤིག་རེད། སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ཅིག་ལ་མིང་དེ་ཆོས་ཟེར་ནས་བཏགས་འོང་དུས། ཨ་ནི་མཚམས་མཚམས་ལ་སྣང་བ་ག་རེ་ཤར་གྱི་ཡོད་རེད་ཟེར་དུས་སྐབས་ལ། ཆོས་བྱེད་མཁན་དེ་རྦད་དེ་ཁོ་ཅིག་རབ་ཏུ་བྱུང་བ་དང་གྲྭ་པ་དེ་ཚོ་གིས་བྱེད་ཡ་དེ་མ་གཏོགས་ཟེར། ཅིག་མི་སྐྱ་དང་ཁྱིམ་པ་དེ་ཚོ་གི་འབྲེལ་བ་མེད་མཁན་འདྲ་པོ་ཅིག་སྣང་འཁོར་གྱི་འདུག་དེ་དཔེ་མང་པོ་ཡོད་རེད་ཁོར་ཡུག་གི་ནང་ལ། དངོས་གནས་བྱས་ན་དེ་འཁོར་རྒྱུ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ཚེ་འདི་གི་སྡུག་བསྔལ་ཡིན་ན་འདྲ། ཚེ་ཕྱི་མའི་སྡུག་བསྔལ་ཡིན་ན་འདྲ། གནས་སྐབས་ཀྱི་སྡུག་བསྔལ་ཡིན་ན་འདྲ། འཕྲལ་གྱི་སྡུག་བསྔལ། ཕུགས་ཀྱི་སྡུག་བསྔལ་ཡིན་ན་འདྲ། སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ཤེས་དེ་ལ་མིང་ཆོས་བཏགས་པ་རེད། སྡུག་བསྔལ་མེད་པ་བཟོ་ཡག་དེ་ལ་རབ་བྱུང་དང་ཁྱིམ་པའི་སྐད་ཆ་མེད་པ། འཇིག་རྟེན་འདིའི་ཐོག་ལ་གང་ཟག་སུ་འདྲ་བོ་ཅིག་ཡིན་ན་ཡང་སྡུག་བསྔལ་མེད་པ་ཆགས་དགོས་རེད་པ། དེ་འདྲ་ཡིན་དུས་མཚམས་མཚམས་ལ་མིང་གསར་པ་ཞིག་བཏགས་འོང་དུས། མིང་ལོགས་ཀ་ཞིག་བཏགས་འོང་དུས་སྐབས་ལ་དེ་བྱེད་མཁན་དེ། དཔེར་ན་ཁོ་རང་ཚོ་གིས་བྱེད་དགོས་པ་མ་གཏོགས་ཅིག་གིས་ང་ཚོ་གཞན་པ་དེ་ཚོ་དེ་ལས་ཀ་དེ་བྱས་པ་ཡིན་ན་ལས་ཀ་འཐད་པ་ཡིན་པའི་སྣང་བ་འདྲ་པོ་ཞིག་སླེབས་ཀྱི་ཡོད་རེད་པ། དཔེར་ན་ལྷ་བཟོ་འདྲ་པོ་བྱས་ན་ལྷ་བྲིས་མཁན་དེ་ཚོ་གིས་ལྷ་བྲིས་ཀྱི་རེད་མ་གཏོགས་ཅིག་ང་ཚོ་ལྷ་བྲིས་ཡ་ལ་འབྲེལ་བ་གང་མི་འདུག་སོ་སོ་འདྲ་པོ་དེ་བཟོ་འདྲ་པོ་ཅིག་སྣང་བ་དེ་སླེབས་ཀྱི་ཡོད་དུས་སྐབས་ལ་དེ་ཁྱོན་ནས་སླེབས་ཀྱི་མེད་རེད། དེ་ཁྱོན་ནས་སླེབས་ཡ་ཡོད་མ་རེད་ད། སོ་སོ་ག་རེ་བཟོ་བ་རེད། ནང་པའི་ཆོས་ལ་ཞུགས་མ་ཞུགས་ལོགས་ཀ་རེད་ད། གནས་ཚུལ་ལོགས་ཀ་རེད། གལ་སྲིད་ནང་པའི་ཆོས་ལ་དད་པ་ཡོད། ཡིད་ཆེས་ཡོད་ན་ཟེར། ཡིད་ཆེས་མེད་ན་བྱེད་ཡ་གང་མི་འདུག་གནད་འགག་ཅིག་ལ། ཡིད་ཆེས་གལ་སྲིད་ཡོད་པ་ཡིན་ན། ཨ་ནི་ཁོ་ཡིད་ཆེས་བྱེད་ས་གི་ཆོས་དེ་ག་འདྲ་རེད་ཟེར་ནས་བསམ་བློ་བཏང་དགོས། ད་ལྟ་ཁྱོད་ཚོ་ནང་གི་ཁོ་སློབ་སྦྱོང་བྱེད་དགོས་ཡ་དང་བསམ་བློ་བཏང་དགོས་ཡ་དང་དེའི་ཐོག་ལ་ཕར་གོམ་པ་འདྲ་པོ་རྒྱག་ཐུབ་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཆགས་འདུག་ཨོ་དེ་འདྲ་ཆགས་འདུག་ད། དེ་གཅིག་རེད། དེ་ནས་ད་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན་རེད་བ། ཞུ་དགོས་ཡ་གཅིག་ག་རེ་ཟེར་ན་ད། ད་འོ་ན་དེ་འདྲ་ཡིན་ན། ཨ་ནི་སྡུག་བསྔལ་མེད་པ་བཟོ་ཡ་དེ་དང་ཟབ་མོ་སྟོང་པ་ཉིད་ཀྱི་བར་མཚམས་ལ་དམིགས་བསལ་གྱི་འབྲེལ་བ་དེ་ག་རེ་ཡོད་རེད་ཟེར་ནས་ད་དྲི་བ་ཅིག་སླེབས་པ་ཡིན། དྲི་བ་དེ་སླེབས་ཀྱི་རེད་བ། དྲི་བ་དེ་ལ་ལན་རྒྱག་དུས་སྐབས་ལ་ད་སངས་རྒྱས་ཀྱི་མདོ་ནང་དེ་འདྲ་གསུངས་ཡོད་རེད། མདོ་ཚིག་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། སངས་རྒྱས་ཀྱི་མདོ་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན་ཟེར་རེད། དང་པོ་ང་ཚོ་དེ་རེད་ད། དང་པོ་ང་ཚོ་ག་རེ་ཡོད་རེད་ཟེར་ན། དཔེ་ཆ་ནང་ག་རེ་གསུངས་ཟེར། ཕུང་པོ་ཉམས་སུ་མྱོང་བ་ཟེར། ཕུང་པོ་ཉམས་སུ་མྱོང་ཟེར་དུས་སྐབས་ལ་ད་དེ་རེད། སྣོད་བཅུད་གཉིས་དེ་རེད། སྣོད་ཟེར་ན་སོ་སོའི་གི་ཕུང་པོ་དེ་ཆགས་བསྡད་ཡོད་རེད། བཅུད་ཟེར་དུས་སོ་སོ་གནས་ས་ཁོར་ཡུག་དེ་རེད། སྣོད་བཅུད་དེ་ང་ཚོ་ཉམས་སུ་མྱོང་ཟེར་དུས་སྐབས་ལ་སོ་སོ་གི་བེད་སྤྱོད་བཏང་དགོས་ར། ལུས་བྱེད་དགོས་ར་བ། དེ་ལ་ཟེར་དགོས་རེད། ད་དེ་ང་ཚོ་ད་ལྟ་འཇིག་རྟེན་ཕལ་པ་སུ་འདྲ་པོ་ཅིག་ཡིན་ན་ཡང་ཟེར། སོ་སོ་གནས་ས་ཁོར་ཡུག་དེའི་ནང་ལ་ཡོད་བསྡད་པའི་སོ་སོའི་གི་ཨ་ནི་ག་སོ་རེད། ཕུང་པོ་ཡིན་ན་འདྲ། ཡང་མིན་ན་སོ་སོའི་གནས་ས་ཁོར་ཡུག་དེ་ཉམས་སུ་མྱོང་དགོས་ར། ལོངས་སྤྱོད་དགོས་ར། བེད་སྤྱོད་བཏང་དགོས་ར་བ། དེ་དང་པོ་ཕུང་པོ་ཉམས་སུ་མྱོང་ཟེར་གོ་རེད། ད་ཕུང་པོ་ཉམས་སུ་མྱོང་བ་འདི་སྐབས་ལ་གང་ཅི་ཡོད་རེད་ཟེར་ན། ད་དེ་གི་ཉེས་དམིགས་མཐོང་གི་རེད། ད་དེ་ཉེས་དམིགས་མཐོང་གི་རེད། དེ་ཉེས་དམིགས་མཐོང་བ་དེ་ལ་དམིགས་བསལ་གྱི་ནང་ཆོས་ཀྱི་རྐྱེན་བྱས་ནས་ཉེས་དམིགས་མཐོང་ཡ་ཡོང་སྲིད་ཀྱི་རེད། ནང་ཆོས་དགོས་ཀྱི་མ་རེད། ཡིན་གཅིག་མིན་གཅིག་ཁོ་རང་རང་བཞིན་གྱི་ཁོ་བསམ་བློ་ཞེ་དྲག་བཏང་དུས་སྐབས་ལ་ཉེས་དམིགས་མཐོང་ཡ་དེ་ཡོང་གི་ཡོད་རེད། དེ་ལ་རིམ་པ་གཉིས་པ་དེ་ལ་ག་རེ་ཟེར་ན་ཕུང་པོའི་ཉེས་དམིགས་མཐོང་བ་གསུངས་ཡོད་རེད། རིམ་པ་གཉིས་པ་དེ་ལ། ད་ཉེས་དམིགས་མཐོང་ཚར་བའི་རྗེས་ལ། ཨ་ནི་སྡུག་བསྔལ་གྱི་རང་བཞིན་ཇི་ལྟ་བ་བཞིན་དུ་ཤེས་པ། སྡུག་བསྔལ་གྱི་རང་བཞིན་ཡང་དག་པར་ཤེས་པ་གསུངས་ཡོད་རེད། གསུམ་པ་དེ། ད་བཞི་པ་དེ་ག་རེ་རེད་ཟེར་ན་ཟེར་རེད། སྡུག་བསྔལ་འཇུག་ས་གི་སྡུག་བསྔལ་ཀུན་འབྱུང་ཟེར་དུས་སྐབས་ལ་ཁོ་འཇུག་ས་དེ་ག་རེ་རེད་ཤག་ཟེར་ན་རྩད་གཅོད་བཏང་ཡ་དེ་རེད། ཀུན་འབྱུང་རེད། དེ་རྒྱུ་ཀུན་འབྱུང་དེ་ག་རེ་རེད་ཟེར། ཨ་ནི་གསུམ་པ་དེ། བཞི་པ་དེ། ལྔ་པ་དེ་འགོག་པའི་འགོག་པ་དེ་རེད། དེ་མེད་པ་བཟོ་ཡ་གི་ཐབས་ག་རེ་ཡོད་རེད་ཟེར། ཨ་ནི་མེད་པ་བཟོ་ཡ་གི་མེད་པ་བཟོ་རྒྱུ་མེད་པ་ཆགས་རྒྱུ་བ་གི་བདེ་བ་དེ་ག་རེ་རེད། ཨ་ནི་མེད་པ་ཆགས་སོང་ན་ཆགས་པའི་ཐབས་ལམ་ག་རེ་ཡོད་རེད་ཟེར་ཡ་དེ་འདྲ་གི་མི་འདྲ་བ་ཅིག་བདུན་གསུངས་ཡོད་རེད་ཟེར་གོ་ར། ད་དེ་ཚུལ་དེ་ནི་ཚུལ་གདོང་དེ་རེད་ཚང་མ། དངོས་གནས་བྱས་པ་ཡིན་ན། ད་ཁྱད་མཚར་དཔེ་མི་སྲིད་པ་ད་ཡ་མཚན་པོ་རེད་བ། ང་ཚོ་ཚང་མས་ཀྱི་ག་རེ་ཟེར་དགོས་རེད། དགོང་དག་མར་ཉལ་བྱས་རེད་བ། སོ་སོའི་གི་ལག་པ་དེ་སྦང་གོ་སྒོ་རུ་བཞག་ནས་དཔེ་བསམ་བློ་ཟ་ཟ་བཏང་བ་ཡིན་ན། ད་དཔེ་ཕྱི་ཚེས་24་ལ་གཡོ་འགུལ་བྱེད་ཚད་ཚང་མ་འགུལ་སྐྱོད་བཏང་ཚད་ཚང་མ་ག་རེ་ཆེད་དུ་བཏང་དགོས་རེད། སྐྱིད་པོ་དང་བདེ་པོ་ཅིག་ཡོང་ན་སྙམ་པའི་ཐོག་ནས་སྡུག་བསྔལ་མེད་པ་ཅིག་དང་བདེ་བ་ཅིག་ཡོང་ན་དེ་འདྲའི་སྙམ་པའི་ཐོག་ནས་འབད་རྩོལ་བྱེད་དགོས་རེད་བ། ཡིན་ན་ཡང་ག་རེ་བྱས་ནས་སྡུག་བསྔལ་མེད་པ་ཆགས་ཐུབ་ཀྱི་ཡོད་མ་རེད། བདེ་བ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དཔེ་ད་དུང་མང་ཆེ་བ་ཅིག་ལ་དཔེ་སྡུག་བསྔལ་ཆེ་རུ་འགྲོ་གི་ཡོད་པ་དང་བདེ་བ་ཉུང་རུ་འགྲོ་གི་ཡོད་རེད་བ། དེ་ག་རེ་བྱས་ནས་ཡོང་གི་ཡོད་རེད། ད་དེའི་ཐོག་ལ་ང་ཚོ་ཞིབ་འཇུག་བྱེད་དགོས་རེད་བ། དེའི་ཐོག་ལ་ཞིབ་འཇུག་བྱེད་འོང་དུས་སྐབས་ལ། དངོས་གནས་དྲང་གནས་ང་ཚོ་ད་ལྟ་སྡུག་བསྔལ་མེད་པ་བཟོ་ཡག་གི་ཐབས་ཤེས་དེ་ཐབས་ཤེས་གལ་སྲིད་ཡང་དག་པ་ཅིག་ཡིན་ན་རེད་ད། དངོས་གནས་ཀྱི་ཐབས་ཤེས་ཡང་དག་པ་ཅིག་ཡིན་ན། ད་གཟོད་སྡུག་བསྔལ་མེད་དགོས་ཡ་འདྲ་བོ་ཅིག་ཡོད་རེད། ཡིན་ན་མེད་པ་ཆགས་ཀྱི་མི་འདུག་ཨ། མང་རུ་འགྲོ་གི་འདུག་ཨ། ད་ཤུགས་ཆེ་རུ་འགྲོ་གི་འདུག་ཨ། འདི་ག་རེ་རེད། འདི་ག་རེ་རེད། འདི་དྲི་བ་འདི་ཡིན་གཅིག་མིན་གཅིག་སོ་སོའི་སེམས་ལ་བཏང་དགོས་ཡ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡོང་དགོས་ཡ་དེ་ག་རེ་བྱས་ནས་ཡོང་དགོས་རེད་ཟེར་དུས་སྐབས་ལ། ཐབས་ཤེས་དེ་ཐབས་ཤེས་ག་བ་ཡིན་ན་གཅིག་ནོར་བསྡད་ཡོད་རེད་ད། ཐབས་ཤེས་གཅིག་ནི་ནོར་བསྡད་ཡོད་རེད་ད་ཟེར། ལྷ་ཆོས་དེ་ནོར་མེད་ན་ཡང་དག་པ་ཡིན་ན། ད་གཟོད་ང་ཚོ་འདི་རུ་ཡོད་པའི་མི་མང་པོ་ཅིག་ང་སྡུག་བསྔལ་ཁྱོན་ནས་མེད་བདེ་བ་རྐྱང་རྐྱང་ཡིན་ཟེར་ཡ་དེ་འདྲའི་མི་ཁ་ཤས་ཁ་ཤས་དོན་དགོས་བྱེད་ཀྱི་རེད། དོན་ཡ་མི་འདུག་ཨ། དོན་ཡ་ཡོད་མ་རེད། འདི་ག་རེ་བྱས་པ་རེད་ཟེར། གང་ཟག་རིགས་འགའ་ཞིག་གིས་བསམ་བློ་ག་རེ་འཁོར་གྱི་ཡོད་རེད་ཟེར་ན། ད་དཔེ་ད། ཟ་ཡ་འཐུང་ཡ་མེད་མཁན་དང་རེད་བ། སྡོད་ལུགས་གོས་རྒྱུ་མེད་མཁན་དང་འགྲོ་ས་བསྡད་ས་མེད་མཁན་འདྲ་བོ་དེ་འདྲས་ཅིག་ཡིན་ན། ཁོ་ཟ་ཡ་འཐུང་ཡ་འདྲ་བོ་དེ་འདྲས་ཅིག་དང་གོན་རྒྱུ་ཅིག་དང་དཔེ་བསྡད་ས་སྐྱིད་པོ་འདྲ་བོ་ཅིག་དང་། སོ་སོ་གི་ག་རེ་ཟེར་དགོས་རེད་ད་ཅིག་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་བཏང་སྟེ་ཕུན་སུམ་ཚོགས་པ་བྱུང་ན་ད་ང་དངོས་གནས་དཔེ་ད་མཐར་ཐུག་པའི་བདེ་བ་དེ་ཐོབ་ཀྱི་རེད་གསུང་གི་ཡོད་རེད་ཟེར། རེད། དེ་ཡིན་ན་ཡང་སོ་སོ་གནས་སྐབས་དེ་ལ་སླེབས་འོང་དུས་གནས་སྟངས་དེ་ལ་སླེབས་འོང་དུས། ཕལ་ཆེར་ལུས་པོ་གི་ཆ་ནས་བྱས་པ་ཡིན་ན་སྔས་མ་ནང་བཞིན་གྲོང་ཆག་དཀའ་ངལ་ཡོད་མ་རེད། བཀྲེས་ལྟོགས་དཀའ་ངལ་དེ་ཡོད་མ་རེད་དེ། སེམས་ཀྱི་སྡུག་བསྔལ་འདྲ་བོ་དེ་སྔས་མ་དཔེ་ག་རེ་ཟེར་དེ་གའི་མེད་པའི་གནས་སྐབས་ཀྱི་སེམས་ཀྱི་ཞི་བདེ་དང་། ད་ལྟ་དཔེ་དེ་ཅ་ལག་མང་པོ་ཅིག་སོ་སོའི་མདུན་ལ་ཡོད་པའི་གནས་སྐབས་ཀྱི་སེམས་ཀྱི་ཞི་བདེ་གཉིས་པོ་དེ། གཟབ་གཟབ་བྱས་ནས་བསམ་བློ་བཏང་པ་ཡིན་ན་ཡུག་གཅིག་འདྲ་བོ་ཞིག་བཅག་པ་ཡིན་ན་སྔས་མ་དེ་དཔེ་དེ་སེམས་པ་དེ་སྐྱིད་པའི་བཟོ་འདྲ་བོ་ཞིག་ཡོད་རེད། སེམས་ཀྱི་ཞི་བདེ་དེ་ཆེ་བའི་བཟོ་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས་དང་པོ་མེད་དུས་ཙ་ནས་ང་རང་ཚོ་འཇིག་རྟེན་མི་གང་ཞིག་བྱས་ན་ད་རེད། གཅིག་མེད་དུས་སྒང་ལ་གཅིག་ཨ་ན་མ་ར་དེ་དེ་ཐོབ་སོང་ན་ད་ང་ལ་དཔེ་དེ་ཡོད་ཚུགས་དཔེ་དེ་བདེ་པོ་ཆགས་ཀྱི་རེད། ཡག་པོ་ཆགས་ཀྱི་རེད་བཟོ་འདྲ་བོ་ཞིག་ཡོད་རེད་དེ། དེ་སླེབས་ཚར་བའི་རྗེས་ལ་ད་དུང་སྡུག་བསྔལ་འཕེལ་མ་འཕར་མ་ཞིག་ཡོང་གི་འདུག་དེ་ཡོང་གི་འདུག་མཐོང་གི་འདུག་བྱས་ཙང་ང་ཚོ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི། སངས་རྒྱས་ཀྱི་མདོ་གཅིག་ན་ལོ་རྒྱུས་གསུངས་ཡོད་རེད། དེ་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཅིག་ཡོད་རེད། ལོ་རྒྱུས་དེ་ག་རེ་ཡོད་རེད་ཟེར་ན། ལུང་པའི་རྒྱལ་པོ་གཅིག་ལ་ཁོ་དཔེ་ད་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ནི་རྒྱལ་པོ་གཅིག་ལ་སེམས་སྐྱིད་པོ་བྱས་ནས་ཡོད་མ་རེད་ད། ག་རེ་ཟེར་ན་ད་ང་ཤི་ཚར་བའི་རྗེས་ལ་འདི་ལོངས་སྤྱོད་དེ་ཚོ་སུ་ལ་བདག་གི་ཡོད་ན། ཨ་ནི་འཁོར་དེ་ཚོ་གི་ཅིག་ག་རེ་ཟེར་རེད། ང་དཀའ་ངལ་བཟོ་མང་པོ་ཡིན་སོ་སོ་འདྲ་པོ་དང་རེད་བ། སོ་སོ་གོ་ས་དེ་འཕྲོག་མང་པོ་ཡིན་སོ་སོ་འདྲ་པོ་དང་། ཨ་ནི་ལོངས་སྤྱོད་དེ་ཚོ་སོ་སོ་སྤུ་གུ་དེ་ཚོ་ལ་གང་ཅི་བྱས་ནས་ཕར་བགོ་བཤའ་བཏང་དགོས་རེད་སོ་སོ་འདྲ་པོ་དང་། ང་ཤི་བའི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་ཐོག་ནས་ཉིན་ཞག་ཕྲུགས་གཅིག་ལ་སེམས་པ་སྐྱིད་པོ་ཅིག་ཡོད་མ་རེད། ཁོ་རང་གི་འོག་ལ་ཡོད་མཁན་གྱི་གོས་བཞག་མཁན་ཅིག་ཡོད་རེད་བ། གོས་པ་དེ། དཔེ་མི་སྲིད་པ་སྣང་སྐྱིད་པོ་ཡོད་རེད། ཁོས་གོས་བཞག་ནས་འགྲོ་དུས་དེ་སྐབས་ང་ཚོ་ཤུར་རྒྱག་ཡོད། ཁ་ནས་ཤུར་རྒྱག་ཡོད། ཤུར་རྒྱག་ནས་སྣང་སྐྱིད་པོ་བྱས་འགྲོ་དེ་རེད་བ། ཁོང་ལ་ག་གེ་ཡོད་མ་རེད། སེམས་པ་ག་འདྲས་སྐྱིད་པོ་ཆགས་ཀྱི་ཡོད་ན། ང་དཔེ་ད་ཤི་ཡི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་སེམས་པ་འདི་འདྲའི་སྐྱིད་པོ་མེད་དེ་ག་རེ་བྱས་ནས་ཆགས་ཡིན་ན་ཟེར་ནས་ཁོས་བརྟག་དཔྱད་མང་པོ་བཏང་རེད་བ། ཉི་མ་གཅིག་ལ་རྒྱལ་པོ་དེ་གིས་གསེར་རྡོག་རྡོག་ཅིག་ཨ་ནི་མི་གའི་གད་སྙིགས་ནང་མར་གཡུགས་བཞག་རེད། གསེར་རྡོག་རྡོག་དེ་གད་སྙིགས་ནང་གཡུགས་བཞག་དུས་སྐབས་ལ་ད་དེ་གོས་པ་དེ་རང་འགྲོ་གི་རེད་བ། གོས་པ་དེ་རང་འགྲོ་དུས་སྐབས་ལ་ཉི་མ་སང་ཉིན་ནས་བཟུང་སྟེ་ཁོས་ཤུར་རྒྱག་ཡ་དེ་མཚམས་ཆད་ཚར་རེད། མཚམས་ཆད་ཡ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་དེ་ཅ་ལག་དེ་ག་རེ་བྱེད་དགོས་རེད། བཙོང་དགོས་ཀྱི་ཡོད་ན། འགའ་ཞིག་གིས་འབུད་དགོས་ཀྱི་ཡོད་ན། ཨ་ནི་ངས་དེ་རྒྱལ་པོ་གིས་མཐོང་མི་དགོས་ཡོད། མཐོང་སོང་ན་ང་ལ་ཆད་པ་བཏང་མི་ཡོད་ཟེར་ཏེ་ཁོ་ལ་གནས་སྟངས་དེ་གི་ཐོག་ནས་ཁོ་ལ་སེམས་ཁྲལ་དེ་སླེབས་བསྡད་ཡོད་རེད། དཔེ་འདྲ་བོ་དེ་འདྲས་གསུངས་རེད་ད། བྱས་ཙང་ད་ང་ཚོ་དེ་འདྲས་ཅིག་རེད། དེ་འདྲས་ཅིག་དེ་སྐབས་ལ་ད་ངས་སྐད་ཆ་དེ་གང་འདྲས་ཞིག་འགོ་བཙུགས་དགོས་ན། དཔེ་འདྲ་བོ་ཆ་བཞག་ན་རེད་བ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་སྐབས་ལ་ང་ཚོ་ཚང་མས་ངོ་འཕྲོད་ཡ་དེ་ཆགས་བསྡད་ཡོད་རེད། ང་ཚོ་ཚང་མས་ངོ་འཕྲོད་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་བ། ད་སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་དེ་ང་ཚོ་འཇིག་རྟེན་མིས་མེད་པ་བཟོ་ཡ་གི་ཐབས་ཤེས་ཁ་ཤས་ཤིག་ཡོད་རེད། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་དེ་འདྲ་རེད་འདུག་ཨ། སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་བསམ་བློ་བཏང་འོང་དུས་སྐབས་ལ་རྒྱུ་གཅིག་རང་ལ་བསམ་བློ་བཏང་གི་འདུག་ཨ། ད་སྡུག་བསྔལ་དེ་དེ་ལ་བརྟེན་ནས་བྱུང་བ་རེད། དེ་མེད་པ་ཆགས་སོང་ན་སྡུག་བསྔལ་མེད་པ་ཆགས་ཀྱི་རེད་ཟེར་བསམ་བློ་དེ་འཁོར་གྱི་ཡོད་རེད་དེ། དེ་རྩ་བ་ཉིད་ནས་མེད་པ་ཆགས་ཀྱི་ཡོད་མ་རེད། སྡུག་བསྔལ་མེད་པ་བཟོ་ཡ་གི་སྡུག་བསྔལ་ཟེར་ཡ་དེ་བྱུང་ཡ་དེ་རྒྱུ་རྐྱེན་མང་པོ་ཅིག་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་ཡོང་གི་ཡོད་པ་མ་གཏོགས་ཅིག་གི་རྒྱུ་རྐྱེན་སྣ་གཅིག་གི་ཐོག་ནས་ཁྱོན་ནས་ཡོང་གི་མི་འདུག་བ། རྒྱུ་རྐྱེན་སྣ་གཅིག་གི་ཐོག་ནས་ཡོང་གི་མེད་དུས་སྐབས་ལ་ང་རང་ཚོ་འཇིག་རྟེན་པའི་སྡུག་བསྔལ་དེ་སྡུག་བསྔལ་གྱི་རྒྱུ་དེ་འདི་རེད་ཟེར་ནས་རྐང་གཅིག་ལ་མཛུབ་གུ་བཙུགས། ད་དེ་མེད་པ་བཟོ་དགོས་འདུག་ཟེར་ཡ་གི་འབད་རྩོལ་ཡོད་ཚད་དེ་ཐོག་ལ་བྱེད་ཡོང་དུས། འཕྲལ་ལ་དེ་སྡུག་བསྔལ་དེ་མེད་པ་ཆགས་སོང་བ་ཡིན་ན་ཡང་། སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ལམ་བེད་སྤྱོད་འདྲ་མི་འདྲ་བྱེད་ཡ་དེ་གི་ཐོག་ནས་ཡང་སྡུག་བསྔལ་གཞན་པ་མང་པོ་ཞིག་སོ་སོར་ཐུག་འདྲེས་ཡོང་གི་འདུག་བ། ད་མང་ཆེ་བ་དེ་འདྲ་རེད་བ། དཔེ་འདྲ་པོ་ཆ་བཞག་ན་ང་ཚོ་བསམ་བློ་དེ་འདྲ་བཏང་གོ། སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་དེ་འདྲ་གསུངས་རེད་བ། ཁོ་ཕ་གི་ང་ཚོ་དེ་འདྲ་བསམ་བློ་བཏང་གོ། སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་མེད་པ་བཟོ་བཞག་ན། ཁོ་མེད་པ་བཟོ་བཞག་ན་བསད་དགོས་ཀྱི་ཡོད་ན་འདྲ། ག་རེ་བྱེད་དགོས་ཀྱི་ཡོད་ན། ཁོ་མེད་པ་བཟོ་བཞག་ན། ང་ཁོ་རང་ལ་བརྟེན་ནས་བྱུང་མཁན་གྱི་སྡུག་བསྔལ་དེ་མེད་པ་ཆགས་ཀྱི་རེད་གསུང་གི་འདུག་ཨ། དེ་ཆགས་ཐུབ་ཀྱི་མ་རེད་བ། ག་རེ་ཟེར་དགོས་རེད་ཟེར་ན། གང་ཟག་གཅིག་མེད་པ་ཆགས་བཟོས་པ་ཡིན་ན། གལ་སྲིད་ཁོ་མེད་པ་ཆགས་པ་ཡིན་ན། ཨ་ནི་དེ་ཉི་མ་དེ་ནས་བཟུང་སྟེ་ང་ལ་དགྲ་མེད་མཁན་ཆགས་འགྲོ་གི་འདུག་སོ་སོ་བསམ་བློ་བཏང་གི་ཡོད་རེད། དེ་ཡིན་ན་ཡང་གང་ཟག་དེ་མེད་པ་བཟོས་པ་ཡིན་ན། ཨ་ནི་དེ་མ་ཡིན་པའི་དགྲ་བོ་བཅུ་ཕྲག་མང་པོ་ཚུར་བསྐྲུན་པ་དང་གཅིག་པ་རེད་གསུངས་པ་རེད། ཚུར་བསྐྲུན་པ་དང་གཅིག་པ་རེད། དཔེ་ཅིག་བཞག་ན། ག་རེ་རེད་ཟེར་ན། གང་ཟག་དེ་མེད་པ་བཟོ་ཚར་བའི་རྗེས་ལ་སོ་སོ་ལ་གནོད་པ་བྱེད་མཁན་དེ་མེད་པ་ཆགས་ཀྱི་རེད་པས། ཆགས་ཀྱི་མ་རེད། ད་དུང་མང་རུ་བཏང་གི་ཡོད་རེད། མང་རུ་ག་འདྲས་བཏང་གི་ཡོད་རེད་ཟེར་ན། ཁོས་ཀྱི་སྤུན་ཀྱག་ཕ་མ་སྤུན་ཀྱག་ཚང་མ་སོ་སོའི་དགྲ་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་ལ་སྡུག་བསྔལ་དེ་ནང་བཞིན་གྱི་གནོད་པ་ཅིག་ཡོང་གི་རེད་མ་གཏོགས་ཅིག་གི་སྡུག་བསྔལ་དེ་རྒྱུ་རྐྱེན་དེ་མེད་པ་བཟོ་ཚར་ཐུབ་ན་ད་ག་རང་དེ་གི་ཐོག་ནས་སྡུག་བསྔལ་མེད་པ་ཆགས་ཀྱི་རེད་པས་ཟེར་ན་ཆགས་ཡ་ཡོད་མ་རེད། འོ་དེ་གསུངས་པ་རེད་ད། དཔེ་ག་འདྲས་ཅིག་བཞག་ཡོད་རེད་ཟེར་ན། དཔེར་ན། ག་རེ་ཟེར་དགོས་རེད། ཤིང་རྣམ་གྲོལ་སྦྱིན་པ་ཟེར་མཁན་ཅིག་ཡོད་རེད། ཤིང་རྣམ་གྲོལ་སྦྱིན་པ་ཟེར་མཁན་དེ། རྐང་གཅིག་བཅད་བཞག་ན་འདི་ནི་ཤིང་རྣམ་གྲོལ་སྦྱིན་པ་གཅིག་པོ་རེད་མ། ཤིང་གཞན་པ་མང་པོ་ཐམས་ཅད་འདུག་གཅིག་བཅད་བཞག་ན། གཅིག་བཅད་བཞག་ན་དེའི་ཟུར་ནས་མར་ཅི་ཟེར་ཡར་བཅད་ཡོང་གི་ཡོད་ར། འོ་དེ་དང་གཅིག་པ་རེད་གསུངས་ད། བྱས་ཙང་ད་བསམ་བློ་དེ་འདྲ་བཏང་དུས་སྐབས་ལ་རྡོག་རྡོག་དེ་ག་རེ་རེད་ཟེར་ན། དོན་དག་རྡོག་རྡོག་ཞུ་ཡ་དེ་ག་རེ་རེད་ཟེར་ན་ད། ད་ལྟ་ང་རང་ཚོ་གི་འཇིག་རྟེན་གྱི་ཐོག་ལ་བེད་སྤྱོད་བཏང་བསྡད་ཡ་གི་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་གཅིག་ན། སྡུག་བསྔལ་གཅིག་མེད་པ་བཟོ་ཐུབ་ཀྱི་རེད་དེ། དེ་གི་སྡུག་བསྔལ་འདྲ་མི་འདྲ་མང་པོ་ཡོང་རྒྱུ། གཅིག་མེད་པ་བཟོ་ན་མང་པོ་ཚུར་སྐྱེ་ཡ་གི་རྒྱུ་ལ་འགྲོ་གི་ཡོད་རེད། དང་པོ་དེ་གཅིག་བྱས། གཉིས་པ་དེ་གལ་སྲིད་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་དེ་གཅིག་པོ་ལ་སོང་ན་ལྟ་ན་ཡིན་ན་གཅིག་མེད་པ་བཟོ་ཡ་བྱེད་རོགས། དེ་གཅིག་མེད་པ་བཟོ་སྟངས་དེ་ཡང་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་འཇིག་རྟེན་གྱི་ཐོག་ནས་དཔེ་བཞག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་དེ་གཟུགས་ཅན་སྨན་འཐུང་ཡ་དེ་གཅིག་པ་རེད་ད། གཟུགས་ཅན་སྨན་འཐུང་ཡ་དེ་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། ང་ཚོ་མི་གཅིག་ན་གི་ཡོད་ན། ན་ཚ་གི་རྩ་བ་ལ་སོང་ན་དུ་རྒྱུ་རྐྱེན་དུ་རྩ་བ་ག་རེ་ཡིན། ན་ཚ་ཁོ་རང་དང་པོ་བྱུང་ས་གི་རྩ་བ་དེ་ལ་སོང་ན་མ་བཏང་བྱས་ནས་ཟུར་གཅིག་བརྒྱབ་སོང་ན་གཟུགས་ཅན་སྨན་གཅིག་བཏང་ན་ཉི་མ་ཁ་ཤས་ཕན་གི་རེད་བ། ཡང་བསྐྱར་སླེབས་གི་རེད་བ། ཡང་བསྐྱར་ཟུར་གཅིག་བརྒྱབ་སོང་ན་གཟུགས་ཅན་སྨན་གཅིག་བཏང་ན་ཉི་མ་ཁ་ཤས་ཕན་གི་རེད་བ། དེ་ནང་བཞིན་ཆགས་བསྡད་ཡོད་རེད། ངས་རྡོག་རྡོག་གཉིས་ཞུ་གི་ཡོད་རེད་ད། གཅིག་དེ། སྡུག་བསྔལ་དེ་མེད་པ་བཟོ་ཡ་གི་ཐབས་ཤེས་དེ་གི་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་རེད་དེ། སྡུག་བསྔལ་གཞན་པ་མང་པོ་དེའི་ཐོག་ནས་འདྲེན་གི་རེད་ད། དང་པོ་དེ་ཞིག་བྱས། ད་སྡུག་བསྔལ་གཅིག་དེ་མེད་པ་བཟོ་ཐུབ། མེད་པ་བཟོ་ཡ་དེ་ཡང་དེ་ཉི་མ་དེ་ནས་བཟུང་སྟེ་སྡུག་བསྔལ་དེ་མེད་པ་ཆགས་པ་ཡིན་ན་ཡག་པོ་ཡོད་རེད་དེ། དེ་ཆགས་ཐུབ་ཀྱི་མ་རེད། སྡུག་བསྔལ་དེ་མེད་པ་ཆགས་ཡ་དེ་ག་རེ་རེད་ཟེར་ན། ཁོ་ང་ཚོ་སྨན་ཁང་ནང་ལ་ཡོད་པའི་གཟུགས་ཅན་སྨན་གཏོང་བ་དང་གཅིག་པ་རེད། ཁོ་གནས་སྐབས་མེད་པ་བཟོ་ཡ་ཅིག་མ་གཏོགས་ཅིག་གིས་ཡང་རྗེས་ལ་སྐྱེ་ཡོང་གི་རེད་ཚུལ་དཔེ་བཞག་དགོས་ད། དེ་དང་པོ་དེ་བྱས། བྱས་ཙང་ང་ཚོ་ད་འཇིག་རྟེན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་སྡུག་བསྔལ་ཟེར་མཁན་དེ་མེད་པ་བཟོ་མ་ཐུབ་ཡ་ཅིག་ནི་རྒྱུན་མ་ཆད་དུ་འགྱུར་ཡ་གི་རྒྱུ་མཚན་འདྲ་བོ་གནད་འགག་འདྲ་བོ་དེ་ལ་ཐུག་བསྡད་ཡོད་རེད། དཔེར་ན་དངོས་གནས་བྱས་པ་ཡིན་ན་ང་ཚོ་ཁ་ལ་ཟ་ཡ་དེ་སྐྱིད་པོ་ཡོང་ཐུབ་ད་རེད་བ། ཡིན་ན་ཡང་དེ་རིང་སང་ཉིན་ན་ཚ་ཕལ་མོ་ཆེ་དེ་ཟ་ཡག་གི་ཐོག་ནས་ཡོང་གི་ཡོད་རེད། སྨན་ཟེར་ཡ་དེ་ན་ཚ་དྲག་ཡག་གི་ཆེད་དུ་རེད་བ། དེ་སྨན་དེ་གི་ན་ཚ་དེ་ལ་ཕན་གི་ཡོད་ན་ཡང་གཟུགས་པོ་གཞན་པ་ལ་སྐྱོན་བཟོ་ཡ་དེ་འདྲ་དཔེ་མི་སྲིད་པ་མང་པོ་འདུག་བ། བྱས་ཙང་ཁོ་འཇིག་རྟེན་གྱི་ད་ང་ཚོ་བདེ་བ་སྒྲུབ་པའི་ཐབས་དེ་དེ་རེད་ད། ད་ཡིན་ན་ཡང་ད་གནད་འགག་ཅིག་ལ་ད་དེ་ཚོ་བེད་སྤྱོད་མ་བཏང་ན་ཐབས་ཤེས་ཡོད་མ་རེད་བ། ལོ་ཚོ་ལྔ་ཨ་ནི་སྡུག་བསྔལ་གཏན་ནས་མེད་པ་བཟོ་དགོས་རེད་ཟེར་ནས་བཟོ་ཐུབ་ཡ་གི་ཡོད་མ་རེད་དེ། གནད་འགག་དེ་འདྲའི་ཐབས་ཤེས་མ་བཏང་ན་ང་ཚོ་འགྲོ་ས་གི་ཡོད་མ་རེད་དེ། ཡིན་ན་ཕུགས་ལ་ད་བསམ་བློ་བཏང་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་ད་ཐབས་ཤེས་དེ་གས་དེ་ཡོངས་སུ་རྫོགས་པ་དེ་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་མ་རེད་ད། ད་ངས་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ཤེས་ངོ་མ་ཞིག་བསྟན་གི་ཡིན། དེ་ཡང་སྡུག་བསྔལ་གཏན་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཤིག་བསྟན་གི་ཡིན་ཟེར་གོ་བ་རེད། ད་དེ་ག་རེ་ཆགས་འདུག་ཟེར་ན་ཟབ་མོ་སྟོང་པ་ཉིད་ཆགས་འདུག་ཨོ་དེ་རེད། ད་དཔེར་ན། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་སེམས་ཅན་དུད་འགྲོ་ཚུན་ཆད་ཀྱི་སྡུག་བསྔལ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ད་འགྱུར་བའི་སྡུག་བསྔལ་ལ་བསམ་བློ་བཏང་པ་ཡིན་ན་ཟེར། འགྱུར་བའི་སྡུག་བསྔལ་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། ད་ག་འདྲ་བཤད་དགོས་ན། སྐད་ཆ་རྡོག་རྡོག་ཅིག་བཤད་པ་ཡིན་ན་འགྱུར་བའི་སྡུག་བསྔལ་དེ་ག་འདྲ་རེ་ཞིག་རེད་ཟེར་དུས་སྐབས་ལ་ད་ང་ཚོ་དུག་འཐེན་ཡ་ནང་བཞིན་ཞིག་ཡིན་ས་རེད་ད། ང་ཚོ་ཧ་མི་གོ་རེད་མ་གཏོགས། དཔེར་ན་ཉལ་ཐ་འདྲ་པོ་འཐེན་དུས་སྐབས་ལ། ཁ་ཐུག་དེ་ལ་དཔེ་སྐྱིད་པོ་ཡོད་ར། ཁོ་སྣང་བ་འདྲ་པོ་སྐྱིད་པོ་ཡོད་ས་རེད་བ། ཡིན་ན་ཡང་དེ་གིས་ད་རྗེས་སུ་ཕེབས་ཏེ་གཟུགས་པོ་འཕྲོ་བརླག་བཏང་ཡ་ལ་སོགས་པའི་སྡུག་བསྔལ་ཆེན་པོ་འདྲེན་གྱི་ཡོད་རེད། སྡུག་བསྔལ་ཆེན་པོ་འདྲེན་གྱི་ཡོད་དུས་སྐབས་ལ་ང་ཚོ་གནས་ཚུལ་གོ་ཤེས་མཁན་དེ་ཚོ་གིས་དེ་ཁ་ཐུག་གི་ཆུ་ཚོད་གཅིག་གཉིས་ཟེར་གི་དེ་སྣང་བ་ཡིན་ཡ་དུ་སྐྱིད་པོ་ཆགས་ཡ་དེ་ལ་བསམ་བློ་བཏང་གི་མ་རེད་བ་ཡ། འཇིག་རྟེན་ལ་མི་སྤྱང་པོ་བྱས་ན་རེད་བ། བསམ་བློ་བཏང་གི་མ་རེད་བ། ཁོ་ག་ཚོད་ཁོ་དེ་བྱས་ཚར་བའི་རྗེས་ལ་དེའི་འཇིགས་སྐུལ་དེ་ལ་གཟུགས་པོ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་བསམ་བློ་བཏང་ཡ་དང་དེ་འདྲའི་གི་ཐོག་ནས་ཁོ་ལ་འཛེམ་གི་རེད་བ་ཡ། ཁོ་ལ་ཞུ་གི་མ་རེད་བ། བྱས་ཙང་ང་ཚོ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་སྤྱིར་བཏང་ང་ཚོ་བདེ་བ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ཡིན་ན་དེ་བདེ་བ་དེ་གང་འདྲ་ཞིག་རེད་ཟེར་ན། འོ་དེ་རེད། ག་རེ་རེད་ཟེར་ན། འགྱུར་བའི་སྡུག་བསྔལ་ཟེར་མཁན་དེ་དང་པོ་སྒྲུབ་དུས་ཙམ་ནས་ཡང་སྡུག་བསྔལ་མང་པོའི་ཐོག་ནས་འགྲོ་དགོས་རེད་ཟེར། རྒྱུ། འགྱུར་བའི་སྡུག་བསྔལ་དེ་བྱུང་ཚར་བའི་རྗེས་ལ་ཡང་འགྱུར་བའི་སྡུག་བསྔལ་དེ་ག་རེ། འགྱུར་བའི་སྡུག་བསྔལ་ཟེར་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རེད་ད། དེ་སྡུག་བསྔལ་ངོ་བོ་ལ་འགྱུར་འགྲོ་གི་རེད་ཟེར། སྡུག་བསྔལ་ངོ་བོ་ལ་90%་འགྱུར་གི་རེད། འགྱུར་བའི་སྡུག་བསྔལ་གྱི་རྗེས་ལ་ང་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན་སྡུག་བསྔལ་ག་དུས་ཡིན་ན་ཡོད་རེད། དེ་རེད་བ་ད། དེ་འདྲའི་འདྲ་པོ་ཅིག་ཆགས་བསྡད་རེད་ད། ད་ང་ཚོ་ངས་དེ་རིང་འདི་བྱེད་ཀྱི་ད་ཕྱི་ར། ད་སྐད་ཆ་དཔེ་རིང་པོ་ཆགས་སོང་ན། དེ་རིང་ཚར་དགོས་ར་སྔོན་འགྲོ་དེ། དེ་ཚར་ས་མ་རེད་བ། དེའི་ཚུལ་འདི་བཞག་གི། དེ་འདྲ་ཡིན་ཙང་ནི། སྡུག་བསྔལ་གྱི་སྡུག་བསྔལ་དེ་འགྱུར་བའི་སྡུག་བསྔལ་ལ་བརྟེན་བསྡད་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་བསྡད་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་མེད་པ་མ་བཟོས་བར་དུ་སྡུག་བསྔལ་གཞན་གཉིས་པོ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། ངས་དེ་ཞུས་དང་། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲ་ཅིག་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་དུས་སྐབས་ལ་ང་ཚོ་མི་ཁ་ཤས་དེ་འདྲ་ཡོད་རེད་བ། གཟུགས་པོ་ལ་ན་ཟུག་བཏང་། དཔེར་ན་གཟུགས་པོ་ཕྱི་ལོགས་དེ་ལ་ན་ཚ་ཞིག་བཏང་གི་ཡོད་ན་དེ་སྡུག་བསྔལ་གྱི་སྡུག་བསྔལ་ཞིག་རེད་བ། ད་གཟུགས་པོ་ནང་ལོགས་ལ་དེ་ག་རེ་ཟེར་ན་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་སོང་ན། དཔེར་ན་ནང་ལོགས་ལ་ཅ་ལག་རྩ་ཆེན་པོ་ཅིག་སྐེ་སྲིང་འདྲ་བོ་ཆགས་ཚར་ན། ད་ལྟ་ཁོ་ལ་དཀའ་ངལ་གང་ཡང་ཡོད་མ་རེད་ད། དཀའ་ངལ་གང་ཡང་ཡོད་མ་རེད་དེ། ཁོ་ནང་ལོགས་ལ་དཔེ་བཅོས་ཐབས་མེད་པའི་ན་ཚ་འདྲ་བོ་ཅིག་ཆགས་ཚར་བ་ཡིན་ན་ཟེར། ཨ་ནི། དེ་སྨན་པ་ཡག་པོ་ཅིག་གིས་ངོ་སྤྲོད་མ་བྱས་ན། སོ་སོའི་ངོས་ནས་དེ་ཕ་གི་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། རེད་བ། ཁོ་གཟུགས་པོ་ཕྱི་ལོགས་ན་ཟུག་དེ་གལ་ཆེ་བ་བརྩི་གི་རེད་མ་གཏོགས་ཅིག་གི་ནང་ལོགས་ཀྱི་དཀའ་ངལ་ཤུགས་ཆེན་པོ་འཕྲད་ཚར་ཡ་དེ་ཁོ་རང་གིས་ངོས་འཛིན་བྱེད་མ་ཐུབ་པ་ཡིན་ཙང་ནི་དེ་སྡུག་བསྔལ་རེད་ཁྱོན་ནས་དྲན་གི་མ་རེད་བ། དཀའ་ངལ་ཡོད་རེད་ཁྱོན་ནས་དྲན་གི་མ་རེད་བ། ད་ཁོ་ལ་ག་རེ་ཟེར་དགོས་རེད། སྨན་པ་ཡག་པོ་ཅིག་གིས་ངོ་སྤྲོད་བྱས་ནས་ད་ཁྱོད་རང་ལ་ནང་ལོགས་ཀྱི་གློ་བ་དང་གཉན་པ་དང་མཆིན་དང་སྙིང་དང་དེ་འདྲ་ཅིག་ལ་དཀའ་ངལ་ཆེན་པོ་ཅིག་ཆགས་འདུག་བཅོས་ཐབས་མེད་མཁན་ཅིག་ཆགས་འདུག་ཟེར་དུས་ད་ལྟ་ལ་ཁོ་ན་ཟུག་གས་མ་བཏང་པ་ཡིན་ན་ཡང་དེ་ངོ་འཕྲོད་སོང་ན། ཕྱི་ལོགས་ཀྱི་ན་ཟུག་དེ་གལ་ཆེ་བ་བརྩི་གི་རེད་པས། ནང་ལོགས་ལ་དཔེ་འགྱུར་བ་འགྲོ་བ་དེ་གལ་ཆེ་བ་བརྩི་གི་རེད། བྱས་ཙང་ཁྱབ་མེད་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲ་ཞིག་རེད་ཟེར་དུས་སྐབས་ལ། དཔེ་བཞག་དུས་སྐབས་ལ་ང་ཚོ་ག་འདྲ་ཞིག་དཔེ་བཞག་ཡོད་རེད་ཟེར་དུས་སྐབས་ལ། ཁོ་ལ་མི་མངོན་པའི་དགྲ་བོ། ང་ཚོ་ནང་བཞིན་སོ་སོ་ཁ་གཏད་བཅག་ཡག་གི་དགྲ་ཅིག་ཡིན་ན་ཟེར་གི་ད། མདུན་ལ་ཚུར་དེ་ངན་དེ་ཞེད་སྣང་ཚ་བ་ཡོད་རེད། ག་བ་ཡོད་མི་ཤེས་མཁན་ནི་ཀྱང་འོང་། དཔེ་དེ་རྒྱ་ལོ་དུ་བ་ཅིག་ཅིག་ཞུས་ཡོང་གི་ཟེར་མཁན་དེ་ཞེད་སྣང་ཚ་བ་ཡོད་རེད་ཟེར་ན་མི་མངོན་པ་དེ་ཞེད་སྣང་ཚ་བ་ཡོད་རེད་བ། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ད་དཔེ་བཞག་ན་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི། དེ་འདྲའི་བསམ་བློ་བཏང་དུས་ད། དཔེ་འདྲ་དཔེ་གཞན་པ་ཅིག་བཞག་དུས་སྐབས་ལ་ག་འདྲ་བཞག་ཡོད་རེད་ཟེར་ན་ང་ཚོ། ག་ས་ལ་སྒྲོག་ཙེ་ཆག་པའི་སྤུ་གྲི་ཟེར་དཔེ་བཞག་ཡོད་ར། དཔེར་ན་གྲི་རྣོན་པོ་གཅིག་ལ་སྒྲོག་ཙེ་འདྲ་བོ་གཞུས་བཞག་ཡོད་ན། ཕར་ལྟ་དུས་སྐབས་ལ་ཁོ་ཞིམ་པོ་ཅིག་རེད་དྲན་གི་རེད་བ། ཁ་ལ་ཐུག་ག་འགྲོ་དུས་སྐབས་ལ་རྨ་བཟོ་གི་རེད་བ། དེ་འདྲ་ནང་བཞིན། ཡང་དཔེ་འགའ་ཤས་ནི་ག་རེ་བཞག་ཡོད་རེད་ཟེར་ན་དེ་གི་ཁ་ལ་མེ་ཏོག་གཡོགས་བཞག་ཆོག་གི་མེ་དོང་ནང་བཞིན་འོག་དེ་མེ་དོང་བྱས་ཁ་ལ་མེ་ཏོག་འདྲ་བོ་བཀབ་བཞག་ཆོག་དེ་ག་རེ་ཟེར་ན། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ག་འདྲ་ཞིག་ཡོད་རེད་ཟེར་དུས་སྐབས་ལ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་དེ་རེད། ཚུར་རྣམ་པ་བསྟན་འདྲ་བོ་དེ་ཡག་པོ་བལྟས་བསྡད་མཁན། དོན་ལ་ག་རེ་ཟེར་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ལས་ཀྱང་ཞེད་སྣང་ཆེ་བ་དེ། ངས་ད་གིན་ལབ་པས། ན་ཚ་ད་གིན་སོ་སོའི་ནང་ལོགས་ལ་འགྱུར་བ་འགྲོ་ཟེར་དུས་ད་ལྟ་ཁོ་དཀའ་ངལ་གང་མེད་པ་ཡིན་ན་ཡང་། དེ་ཆགས་ཚར་དུས་ཞེ་པོ་ཅིག་གི་སྡུག་ཅག་རེད་བ་ད་ཁོ། འོ་ད་དེ་ནང་བཞིན་ཆགས་བསྡད་ཡོད་རེད། ད་དཔེར་ན་རེད་བ། ནང་ལོགས་ལ་འགྱུར་བ་ཆེན་པོ་ཞིག་འགྲོ་ནས་དེའི་ཐོག་ནས་གཟུགས་པོ་ལ་རྨ་འདྲ་བོ་ཞིག་ཐོན་སོང་ན་ཟེར། ཨ་ནི་ཕྱི་ལོགས་ནས་གཟུགས་པོ་ལ་རྨ་དེ་ད་རིང་མེད་པ་སོང་ན་མེད་པ་ཆགས་ཡོད་རེད་ཡོད་མ་རེད། ནང་ལོགས་འགྱུར་བ་འགྲོ་ཡ་དེ་གི་ཐོག་ནས་ཡོང་གི་ཡོད་དེ། ཁོ་འདི་ད་རིང་མེད་པ་བཟོ་ན་ཉི་མ་ཁ་ཤས་ཀྱི་རྗེས་ལ་ནང་ལོགས་དེ་འགྱུར་བ་འགྲོ་ཡ་དེ་ཡང་བསྐྱར་རྨ་དེ་སྐྱེ་ཡོང་གི་རེད་བ། ན་ཚ་དེ་སླེབས་ཀྱི་རེད་བ། ཡང་བསྐྱར་འདི་མེད་པ་སོང་ན་ཡང་བསྐྱར་ནང་ལོགས་དེ་སླེབས་ཀྱི་རེད་བ། ད་འདི་མེད་པ་བཟོ་བ་ལ་ག་རེ་མེད་པ་བཟོ་དགོས་རེད། འདི་འགྱུར་ས་གི་རྩ་བ་དེ་ངོས་འཛིན་བྱས་ནས་དེ་ལ་སྨན་བཅོས་འདྲ་བོ་བྱེད་ཐུབ་པ་ཡིན་ན། ང་ཚོ་སྨན་ཁང་ནང་སྐད་བཤད་པ་ཡིན་ན་ཟེར་གི་ད། ཁོ་ཨ་ནི་ཁོ་ལོ་དང་ཟླ་བ་མང་པོ་ལ་གཅིག་བྱས་ན་མི་ཚེ་ཁོ་རང་ལ་ན་ཚ་དེ་མ་ཡོང་ཡག་གི་ཐབས་ཤེས་འདུག་བ། དེ་ནང་བཞིན། འདུ་བྱེད་ཀྱི་མ་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཟེར་དེ་གང་འདྲ་ཞིག་རེད་ཟེར་དུས་ཙང་ནི། ཁོ་ད་གིན་ཕྱི་ལོགས་ལ་ཡོད་བསྡད་པའི་འགྱུར་བ་ནང་བཞིན་ཞིག་རེད། དེའི་ཡོང་ས་གི་རྩ་བ་དེ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་པ་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ། ཁོ་ས་གཞི་གི་བཟོ་འདྲ་བ་དེ་རེད་ད། ཞིང་ཁ་གི་བཟོ་འདྲ་བ་དེ་རེད། དེ་ལས་སྐྱེ་བྱང་ཆུབ་ཀྱི་དེ་ནི། རྩྭ་དང་ལོ་མ་གི་བཟོ་འདྲ་བ་དེ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་རེད། ཁྱོད་རང་། རྩྭ་དང་ལོ་མ་ཟེར་མཁན་དེ་ནམ་ཡང་མི་སྐྱེ་བ་ཅིག་བཟོ་དགོས་ཀྱི་ཡོད་ན་དེ་ས་གཞི་ཁོ་རང་ལ་འགྱུར་བ་གཏང་དགོས་རེད་མ་གཏོགས་ས་གཞི་ལ་འགྱུར་བ་མ་བཏང་བ་བྱས་ནས་ས་གཞི་དེ་རང་འཇགས་བཞག་པ་ཡིན་ན་དེའི་ཐོག་ལ་ཁྱོད་རང་རྩྭ་དང་ལོ་མ་མི་སྐྱེ་ཐབས་ཤེས་བྱས་ན་ཐབས་ཤེས་བྱས་ཡོད་མ་རེད་ད། ཤི་འགྲོ་ཡ་ཅིག་ཡོད་རེད་བ། མི་མིན་པའི་དེ་སོང་བཏང་དགོས་རེད་བ། རོ་ཤི་རྒྱག་ཡ་ཅིག་ཡོད་རེད་བ། རོ་ཤི་རྒྱག་པ་ཡིན་ན་དེ་ནས་སྡུག་བསྔལ་མེད་པ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད། ག་རེ་ཟེར་ན་སྡུག་བསྔལ་མེད་པ་མི་ཆགས་ཡ་ག་རེ་ཟེར་ན་ཁྱོད་རང་། ཚེ་འདི་ལ་སྡུག་བསྔལ་དྲག་པོ་ཡོང་བསྡད་ཡ་དེ་གནས་སྐབས་མཚམས་ཆད་པ་རེད་མ་གཏོགས། ཨ་ནི་ཚེ་སྔ་མའི་འཕེན་བྱེད་ཀྱི་ལས་སྟོབས་ཆེན་པོ་གཅིག་དང་ཚེ་འདི་ལ་ད་དུང་སོ་སོ་བསགས་པའི་སྡིག་པའི་ལས་གཅིག་གི་ཚེ་ཕྱི་མ་དེ་ལས་ཀྱང་སྡུག་བསྔལ་ཆེ་བ་ཅིག་ཡོང་གི་རེད་གསུངས་པ་རེད། ད་སྡུག་བསྔལ་གསུམ་པོ་དེ་མེད་པ་བཟོ་ཡ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྡུག་བསྔལ་གསུམ་པོ་ཁོ་ཐུག་ཁ་ཐུག་ནས་མེད་པ་བཟོ་ཡ་གང་ཡོད་མ་རེད། ད་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་བའི་སྒོ་ནས་སྡུག་བསྔལ་མེད་པ་བཟོ་དགོས་རེད་གསུངས་པ་རེད། ད་སྡུག་བསྔལ་གྱི་རྒྱུ་འདུག་ཟེར་བ། སྡུག་བསྔལ་གསུམ་པོ་དེ་གི་རྒྱུ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཀུན་འབྱུང་ཆགས་བསྡད་ཡོད་རེད། ཀུན་འབྱུང་གི་རྩ་བ་དེ་ཉོན་མོངས་ཆགས་བསྡད་ཡོད་རེད། ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་ཆགས་བསྡད་ཡོད། ད་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན་བདག་འཛིན་ཆགས་བསྡད་ཡོད་རེད། ད་བདག་འཛིན་དེ་ཐུག་ས་གི་རྩ་བ་ངོ་མ་དེ་རེད། ད་བདག་འཛིན་མེད་པ་བཟོ་ཐུབ་པ་ཡིན་ན། ཨ་ནི་ཉོན་མོངས་མེད་པ་བཟོ་ཐུབ་ཀྱི་རེད། ཉོན་མོངས་མེད་པ་བཟོ་ཐུབ་པ་ཡིན་ན་སྡུག་བསྔལ་མེད་པ་བཟོ། ལས་མེད་པ་བཟོ་ཐུབ་ཀྱི་རེད། ལས་མེད་པ་བཟོ་ཐུབ་པ་ཡིན་ན་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས་ད། ཐབས་ཤེས་འདྲ་བོ་ཐབས་ལམ་འདྲ་བོ་བོང་དེ་འདྲས་བསྒྲིགས་ཡོད་རེད། དེ་ནི་བཅད་ཐུབ་ཀྱི་རེད་པས། ཀུན་འབྱུང་ནི་བཅད་ཐུབ་ཀྱི་རེད། ཀུན་འབྱུང་ནི་ཁོ་གཉེན་པོ་དེ་བཀག་ཐུབ་རེད་བཀག་ཐུབ་ཀྱི་མ་རེད། ཨ་ནི་དེའི་སྒང་ལ་ཉོན་མོངས་ཡོད་རེད་པ། ཉོན་མོངས་རགས་པ་དེ་གས་དེ་ནི་བཀག་ཐུབ་ཀྱི་མ་རེད། ད་རྩ་བ་དེ་ཐུག་རྩ་བ་དེ་བཀག་ཐུབ་པ་ཡིན་ན་དེ་ནི་མར་ཡོངས་རྫོགས་བཀག་ཐུབ་ཀྱི་རེད་གསུངས་པ་རེད་པ། བྱས་ཙང་ད། བདག་འཛིན་ད་བདག་འཛིན་ལ་ཐུག་འགྲོ་གི་རེད་པ། ད་བདག་འཛིན་མེད་པ་བཟོ་ཡག་གི་ཐབས་ཤེས་ཅིག་ཡོད་རེད་པ། བདག་འཛིན་མེད་པ་བཟོ་ཡག་གི་ཐབས་ཤེས་དེ་ཁོ། གང་ཟག་གི་བདག་ཏུ་གྲུབ་པའི་ཕྱོགས་ལ་བསམ་བློ་ཁྱོན་ནས་མ་གཏོང་བ་བྱས་ནས་བསྡད་པ་ཡིན་ན་བདག་འཛིན་མེད་པ་ཆགས་ཐུབ་ཀྱི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཆགས་ཐུབ་ཀྱི་མ་རེད་གསུངས་པ་རེད། རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་གཉིད་ལོག་པ་དང་གཅིག་པ་རེད། དཔེར་ན་ང་ཚོ་གཉིད་ཁུག་དུས་ཙང་ནི། འགྱུ་ཤེས་རགས་པ་དེ་གས་དེ་སྐྱེ་གི་མི་འདུག་སྒོ་ལྔའི་རྣམ་ཤེས་སྐྱེ་གི་མི་འདུག་སེམས་རགས་པ་དེ་གས་དེ་སྐྱེ་གི་མི་འདུག་གཉིད་ཁུག་པ་དེ་ལ་ཡང་སད་འོང་དུས་སྐབས་ལ་ཡོངས་རྫོགས་སྐྱེ་ཡོང་གི་འདུག་དེ་ནང་བཞིན་རེད་ཟེར་གོ། གང་ཟག་གི་བདག་ཏུ་གྲུབ་པའི་ཕྱོགས་ལ་བསམ་བློ་མ་བཏང་ནས་བསྡད་པ་དེ་བདག་འཛིན་མེད་པ་བཟོ་བའི་ཐབས་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར། ཁོ་བདག་ཏུ་གྲུབ་པའི་ཕྱོགས་ལ་བསམ་བློ་མ་བཏང་ནས་བསྡད་པ་ཡིན་ན་ཆུ་ཚོད་སྐར་མ་ཁ་ཤས་ཤིག་གི་རིང་དེ་ལ་ཁོ་བདག་འཛིན་མི་སྐྱེ་བདག་འཛིན་ཁོ་རང་མི་སྐྱེ་བ་ཆགས་བཞག་རེད། དེ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། དེ་ཚེ་དེ་ལས་འདས་འོང་དུས་སྐབས་ལ་བདག་འཛིན་སྐྱེ་གི་རེད་པ། དེ་བདག་འཛིན་མེད་པ་བཟོ་ཡག་གི་ཐབས་དེ་མ་རེད་གསུངས་པ་རེད། ན་འོ་ན་བདག་འཛིན་ཟེར་མཁན་དེ། ང་ཚོ་གི་སེམས་ནང་ལ་ཡོད་པའི་ན་ཚ་ནང་བཞིན་བྱས་ནས་ཕར་གཟུགས་པོ་དུ་ཁ་ཕར་ཕྱེ་ནས་འདི་བདག་འཛིན་རེད་ད་ཟེར་ནས་རྡོག་རྡོག་ཅིག་ཕར་བསྟན་ནས་མར་གཡུག་ཡ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ད་གང་འདྲ་ཅིག་དགོས་རེད། ད་དེ་བཞིན་མང་པོ་བཀག་ནས་ད་བདག་འཛིན་མེད་པ་བཟོ་ཡ་གི་ཐབས་ཤེས་དེ་གང་འདྲ་རེད་ཟེར་དུས་སྐབས་ལ། བདག་འཛིན་མེད་པ་བཟོ་ཡ་ཐབས་ཤེས་དེ་ག་རེ་རེད་ཟེར་དུས་སྐབས་ལ། ཨ་ལས་དང་པོ་བདག་མེད་ཟེར་སྐད་ཆ་བཤད་ཡ་ཡོད་མ་རེད། བདག་འཛིན་གྱི་ཞེན་ཡུལ་ཅིག་ཡོད་རེད་བ། ད་བདག་འཛིན་མེད་པ་བཟོ་བ་ལ་ག་རེ་ཟེར་ན། བདག་འཛིན་མེད་པ་གང་འདྲ་བཟོ་དགོས་ཀྱི་འདུག་ཟེར་དུས་སྐབས་ལ་བདག་འཛིན་གྱི་ཞེན་ཡུལ་བཀག་པའི་སྟེང་ནས་བདག་འཛིན་མེད་པ་བཟོ་རྒྱུ་ཅིག་ཡོད་ན་རེད། ད་ལྟ་བ་མཐའ་བཟུང་བྱས་ནས་ཡོད་ན། བདག་འཛིན་མེད་པ་ཆགས་ཐུབ་ཀྱི་འདུག་ད་བདག་འཛིན་གྱི་ཞེན་ཡུལ་བཀག་རྒྱུ་ཡོད་རེད་པས་ཟེར་དུས་སྐབས་ལ་ཨ་ནི་གཞི་ནས་བདག་འཛིན་གྱི་ཞེན་ཡུལ་ག་རེ་རེད། བདག་འཛིན་གྱི་ཞེན་ཡུལ་ཟེར་མཁན་དེ་ག་རེ་རེད། བདག་འཛིན་ཟེར་མཁན་དེ་ག་རེ་འཛིན་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། བདག་འཛིན་ག་རེ་འཛིན་ཡོད་རེད་ཟེར་ཡ་དེ་མགོ་ལ་སླེབས་ཡོང་དུས་ད་ང་ཚོ་སྟོང་ཉིད་ཀྱི་ད་དགག་བྱ་གཉིས་འཛིན་གྱི་མཚུངས་དེ་ནས་སླེབས་ཡོང་གི་རེད། ད་དེ་རེད། དེ་ཡིན་དུས་ད་དོན་དག་གཙོ་བོ་དེ་ག་རེ་རེད་ཟེར་ན་ང་ཚོ་དང་པོ་ངོས་འཛིན་བྱེད་དུས་སྐབས་ལ། ཁྱོད་རང་ཚོ་དང་པོ་ངོས་འཛིན་བྱེད་དུས་སྐབས་ལ། ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་ངོ་སྤྲོད་བྱས་པ་ལ། འདི་རེད་ད་རེད་བ། ཁོ་ག་རེ་ཟེར་ན་སྨན་རེད་བ་ད། སྨན་དེ་ག་རེ་ཟེར་ན། སྡུག་བསྔལ་དེ་དཔེ་དེ་འཕྲལ་དུ་མེད་པ་བཟོ་ཡ་མ་ཡིན་པ་བྱས་ནས་གཏན་དུ་མེད་པ་བཟོ་ཡ་སྨན་དེ་རེད། དེ་སྨན་དེ། ང་ཚོ་ལ་ད་སྡུག་བསྔལ་ཟེར་གི་ན་ཚ་དེ་ཡོད་རེད་བ། ན་ཚ་ཡོད་མཁན་ཚང་མ་ལ་དེ་སྨན་དེ་དགོས་རེད་དགོས་མ་རེད། དེ་སྨན་དགོས་མཁན་དེ་དུག་ལོག་འདི་བྱེད་མཁན་དེ་གཅིག་པོ་མ་རེད་བ། ཚང་མ་ལ་དགོས་རེད་བ། ཚང་མ་ལ་སྡུག་བསྔལ་དེ་ཡོད་རེད་བ། ཡོད་དུས་སྨན་དེ་དགོས་རེད། 所以我们首先 དེ་འདྲ་ཡིན་ཙང་ནི། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་མི་ཚང་མས་གནད་འགག་ཆེན་པོ་བརྩི་དགོས་གལ་ཆེ་བ་རེད་བ། སྟོང་ཉིད་ཟེར་མཁན་དེ་ཕྲ་མོ་ཞེ་པོ་ཅིག་རེད། སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་ཕྲ་མོ་ཞེ་པོ་ཅིག་རེད་ཟེར་དེ་མ་གཏོགས་དོན་དག་མེད་འདུག་དེ་བློ་སྦྱོང་བྱེད་དགོས་ཡོད་མ་རེད། ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་སྡུག་བསྔལ་གཏན་དུ་མེད་པ་བཟོ་ཡ་གི་ཐབས་ལམ་ཅིག་ཡིན་དུས་ཙང་ནི་སྡུག་བསྔལ་མེད་པ་དེ་ང་ཚོ་ཚང་མ་ལ་དགོས་དུས་སྐབས་ལ་དེ་ཡང་སྡུག་བསྔལ་གཏན་དུ་མེད་པ་བཟོ་ཡ་དེ་ནམ་ཡང་སྐྱེ་རྒྱུ་མེད་མཁན་བཟོ་ཡ་གི་ཐབས་ལམ་དེ་དགོས་དུས་སྐབས་ལ་ད་དེ་ང་ཚོ་བཙལ་དགོས་ར་སུ་ཡིན་ན་དེ་དགོས་ར། དེ་འདྲ་ཡིན་ཙང་ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཆགས་སྟངས་དེ་རེད་ད། བྱས་ཙང་ང་ཚོ་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ལ་བསམ་བློ་ཤུགས་ཆེན་པོ་འཁོར་ཡ་དེ་འབུད་རྒྱག་རྒྱག་མཁན་དེ་ག་ནས་རྒྱག་དགོས་རེད་ཟེར་ན། སྡུག་བསྔལ་སེམས་ནས་རྒྱག་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་ང་ཚོ་བསམ་བློ་གཏོང་ན་བསམ་བློ་འཁོར་གི་འདུག་བ། འགྱུར་བའི་སྡུག་བསྔལ་དེ་བ་ང་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན་སྡུག་བསྔལ་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་བསམ་བློ་འཁོར་གི་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་བསམ་བློ་གཏོང་ན་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་གཏོང་ན་འདུ་བྱེད་ཀྱི་སྡུག་བསྔལ་ལ་ཇི་ཙམ་གྱིས་སྡུག་བསྔལ་གསུམ་པོ་དེ་ལ་ཇི་ཙམ་གྱིས་དྲང་བདེན་གྱི་བསམ་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡག་གི་བསམ་བློ་དེ་རང་བཞིན་གྱིས་ཤུགས་ཆེན་པོ་ཡོང་གི་རེད། དེ་མེད་པ་བཟོ་བ་ཡིན་ན་ཨ་ནི་སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཡོང་གི་རེད། དེ་མེད་པ་དེ་ཡོང་ན་ཨ་ནི་སྟོང་ཉིད་སྒོམ་པའི་བསམ་པ་དེ་ཤུགས་ཆེན་པོ་ཡོང་གི་རེད། ཁོ་འབུད་རྒྱག་རྒྱག་མཁན་ཅིག་ཡོད་ར། རྒྱབ་ལོགས་ནས་ཤུགས་རྒྱག་མཁན་དེ། སྡུག་བསྔལ་གསུམ་ལ་བསམ་བློ་བཏང་དུས་སྐབས་ལ་ང་ཚོ་སེམས་ལ་ག་གེ་ཅིག་བསམ་བློ་གཏོང་རྒྱུ་མེད། ཆེ་གང་ཅིག་བསམ་བློ་གཏོང་རྒྱུ་མེད་ན་ཟབ་མོ་སྟོང་པ་ཉིད་སྒོམ་ཟེར་དེ་རྦད་ཁོ་ར་ལྕགས་རྩི་རེད། དེ་སངས་རྒྱས་ཀྱི་མདོ་ནང་ལ་སྟོང་ཉིད་ཟེར་མཁན་དེ་ཅིག་བཤད་ཡོད་རེད། རྩ་ཆེན་པོ་རེད་ཟེར་ཡ་དེ་ཙམ་རེད་མ་གཏོགས་ཅིག་གི་སེམས་ལ་ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་ག་རེའི་ཐོག་ལ་བེད་སྤྱོད་བཏང་གི་ཡོད་པ་ཁྱོན་ནས་དེ་ཡོད་མ་རེད། དེ་ཡིན་དུས་སྐབས་ལ་སྔ་མའི་གི་སྡུག་བསྔལ་གསུམ་ངོ་འཕྲོད་ཡ་དང་སྡུག་བསྔལ་གསུམ་མེད་པ་བཟོ་ཡ་གི་བསམ་པ་དེ་ག་ཚོད་ཚོད་ཅིག་ཤུགས་ཆེན་པོ་ཡོད་པ་ཡིན་ན་འོག་དེ་གའི་དེ་རང་བཞིན་གྱི་སྟོང་ཉིད་སྒོམ་པ་དེ་ཤུགས་ཆེན་པོ་ཡོང་གི་རེད། དེ་ཡིན་དུས་ང་ཚོ་སྟོང་ཉིད་སྒོམ་དུས་སྐབས་ལ་མགོ་དེ་ནས་བཙུགས་དགོས་རེད་ད། མ་གཏོགས་སྟོང་ཉིད་སྒོམ་དུས་སྐབས་ལ་སྔས་མ་དེ་གའི་དེ་ཁྱོན་ནས་མགོ་མ་བཙུགས་པ་བྱས་ནས་སྟོང་ཉིད་སྒོམ་གི་ཡིན་ཟེར་ཏེ་ད་ག་རང་ནས་མགོ་བཙུགས་ཡ་ཅིག་ཁྱོན་ནས་ཡོད་མ་རེད། སྟོང་ཉིད་སྒོམ་དུས་རྩ་ནས་ཡང་ད་ག་རང་རེད། ཟབ་མོ་སྟོང་པ་ཉིད་སྒོམ་དུས་རྩ་ནས་ཡང་། མགོ་བཙུགས་དུས་རྩ་ནས་སྟོང་ཉིད་ནི་དང་པོ་མགོ་བཙུགས་ཡ་ཡོད་མ་རེད། དང་པོ་ག་རེ་ཟེར་ན་ད་གིན་ང་ཚོ་བཤད་དེ་ཡིན་པ། གོ་རིམ་དེ་ནང་བཞིན་སྒོ་ནས་དེ་ནས་ཐ་མ། བདག་འཛིན་གྱི་ཞེན་ཡུལ་བཀག་པ་ལ་ཐུག་བྱས་དེ་ནས་ག་རེ་ཟེར་དགོས་རེད། བདག་མེད་སྒོམ་ཡ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་དེ་ནས་ཤུགས་ཞེ་པོ་ཡོད་ད་ཤུགས་ཐེབས་ཀྱི་རེད་བ་ཁོ། ད་ག་རེ་ཟེར་དགོས་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་དཔེ་ཟབ་མོ་སྟོང་པ་ཉིད་ལ་ད་དཔེ་ཐོས་བསམ་སྒོམ་གསུམ་བྱས་པ་དེ་ལས་ལྷག་པའི་དགེ་རྩ་ཆེན་པོ་བསགས་རྒྱུ་མེད་གསུངས་པ་རེད་བ། དཔེ་དགེ་རྩ་སུ་གཅིག་གི་དགེ་རྩ་གི་འགྲན་ཟླ་མི་ཆོག་གི། དཔེར་ན་ང་ཚོ་ད་དེ་རིང་འདྲ་བོ་ཅིག་ཡིན་ན་སྟོང་ཉིད་སྐོར་ལ་ངོ་སྤྲོད་དེ་བྱས་ཡོད་རེད་བ། དེ་བྱེད་ཡག་གི་དེ་ངས་བཤད་ཡོད་རེད། ཁྱོད་ཚོ་ཉན་ཡག་གི་དགེ་རྩ་བསགས་པ་དེ་འདྲའི་གི་སྟོང་ཉིད་དུ་འབྲེལ་བ་ཡོད་པའི་དགེ་སྦྱོར་དེ་ལས་ལྷག་པའི་དགེ་སྦྱོར་གཞན་པ་ཅིག་ཁྱོན་ནས་ཡོད་མ་རེད་ཟེར་གྱི་གསུངས་པ་རེད། ད་དེ་ནས་ག་རེ་ཟེར་རེད། ཟབ་མོ་སྟོང་པ་ཉིད་ད་དངོས་གཞི་དང་འབྲེལ་བ་ཡོད་པའི་དགག་བྱ་ངོས་འཛིན་ནས་འགོ་ཚུགས་ཏེ་ད་ང་ཚོ་སང་ཉིན་ཤེས་རབ་སྙིང་པོ་དངོས་གཞི་བཤད་ཡོང་དུས་སྐབས་ལ་དེ་དང་མཉམ་དུ་སྦྱར་ནས་ངས་ཞུ་གི། དེ་ད་ངས་དེ་རིང་ཞུ་ཡ་འཆར་གཞི་ཡོད་དེ་ད་དེ་སེ་ང་ཚོ་འདང་མ་སོང་ཨ། ཡ་ཡ་ད་དེ་རིང་དེ་འདྲ་ཅིག་ཨ་ནི་དྲི་བ་འདྲ་བོ་ཡོད་ན་དེ་སུ་དང་། ད་དྲི་བ་གཅིག་མ་ཞིག་མི་འདུག་གས། ཁོ་ཚོ་དེ་འདྲ། ཨོ་དྲི་བ་གཅིག་མ་གཏོགས་མེད་ན་ངས་ཁ་སང་ང་ཚོ་ལབ་དགོས་ཡ་ཞུ་དེ་ལབ་ཞུ། དང་པོ་ངས་ལ་དྲི་བ་གཅིག་བཏང་དང་། ལགས་སོ། ད་ལྟ་རྒན་ཁ་སང་ང་ཚོ་དེ་གསུང་ཡ་དེ་ང་ཚོ་ཤེར་ཕྱིན་ང་ཚོ་ནམ་རྒྱུན་ཤེར་ཕྱིན་ཟེར་20000 དང་ཁ་ཤས་ཟེར་25000 ཟེར་གི་འདུག་དེ་ཁྱད་པར་ཡོད་རེད་པས། ང་ཚོ་ནམ་རྒྱུན་ཤེར་ཕྱིན་ལ་28000 པ་ཟེར་ཡ་ཡོད་ར་གི། ང་ཚོ་ཤེར་ཕྱིན་ནང་ལ་20000 ཟེར་གི་འདུག་ཁ་ཤས་25000 ཟེར་གི་འདུག་དེ་ཁྱད་པར་ཡོད་རེད་པས་ཟེར། ཡོད་མ་རེད། ག་རེ་ཟེར་ན། དེ་རེད། ད་25000 དེ་20000 གི་ཁོངས་སུ་གཏོགས་པ་རེད་བ། ལགས་རེད། དེ་དཔེ་ཆ་གི་མིང་བཏགས་འོང་དུས་སྐབས་ལ་ཨ་ནི་20000 བཏགས་པ་རེད་མ་གཏོགས་ཅིག་གི་20000 བཏགས་དུས་སྐབས་ལ་ཤོ་ལོ་ཀ་20000 ཏག་ཏག་ཡོད་པའི་སྐད་ཆ་མ་རེད། ལགས་རེད། དེ་མ་རེད། དཔེར་ན་8000 འདྲ་བོ་བྱས་ན་ཤོ་ལོ་ཀ་80000 ཏག་ཏག་ཡོད་པའི་སྐད་ཆ་མ་རེད། ཡིན་ན་80000 ཟེར་དུས་སྐབས་ལ་80000 ལས་ལྷག་པའི་ཤོ་ལོ་ཀ་ཁ་ཤས་ ཁྱད་པར་ཡོད་པ་ཡིན་ནའི་ཁོ་རྗེས་འགྲོ་ཁོ་རུ་ཚུད་བསྡད་པ་ཡིན་ཙང་ནི་མིང་དེ་བཏགས་པ་རེད། ད་ཁ་སང་ང་ཚོ་སྐད་ཆ་བཤད་དེ་ངས་དེ་ཁ་སང་ང་ཚོ་སྐད་ཆ་བཤད་ཀྱི་ཡོད། དཔེར་ན་སངས་རྒྱས་ཀྱི་ཞལ་ནས་གསུངས་པའི་བཀའ་དེ་མང་པོ་ཡོད་རེད། དཔེར་ན་བཀའ་སྟོན་པའི་བདེན་བཞིའི་ཆོས་འཁོར་ལྟ་བུ་ཞལ་ནས་གསུངས་པའི་བཀའ་རེད། ད་རྗེས་སུ་གནང་བའི་བཀའ་ཁ་སང་གླེང་གཞི་གི་མདོ་དེ་ཚོ་རེད་འདུག་གླེང་གཞི་ཡོངས་རྫོགས་རེད། མདོ་ཡོངས་རྫོགས་ཀྱི་གླེང་གཞི་དེ་རེད། ད་བྱིན་གྱིས་བརླབས་པ་དེ་ལ་སྐུ་ཡིས་བྱིན་གྱིས་བརླབས་པ་དེ་ས་བཅུ་པའི་མདོ་དེ་ཡིན་གསུངས་པ་རེད། གསུང་གིས་བྱིན་གྱིས་བརླབས་པ་དེ་འདི་རེད། མ་སྐྱེས་དགྲ་ཡི་འཇིགས་པ་སེལ་བའི་མདོ། རྒྱལ་པོ་མ་སྐྱེས་དགྲ་ཡི་འཇིགས་པ་སེལ་བའི་མདོ་ཞེས་པ་དེ་རེད། འོ་འདི་རེད། ད་དེ་ཚོ་རྒྱུ་མཚན་རིང་པོ་ཆགས་འགྲོ། ད་དེ་རིང་ཞུ་མི་དགོས་པ་ཅིག་སེམས་ཤར། ད་ཐུགས་ཀྱིས་བྱིན་གྱིས་བརླབས་པ་དེ་ལ་ཐུགས་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་པ་དེ་ཁ་སང་འགྲོ་ས་རེད། ཤེས་རབ་སྙིང་པོ་ཁོ་རང་རེད། ད་ཐུགས་བདེན་པས་བྱིན་གྱིས་བརླབས་པ་དེ་ལྷ་ཡི་རྔ་བོ་ཆེ་ལ་ཞུགས་པའི་ཆོས་ཀྱི་རྡོ་རྗེ་བསྟན་པའི་མདོ། ཐུགས་ཡེ་ཤེས་ཀྱིས་བྱིན་གྱིས་བརླབས་པ་དེ། གནོད་སྦྱིན་རྣམས་ཀྱི་ངག་ལས་ཞུས་པའི་གི་མདོ་ཅིག་ཡོད་རེད། དེ་རེད་ཟེར། གནོད་སྦྱིན་རྣམས་ཀྱི་ངག་ཟེར་དེ་གནོད་སྦྱིན་ཟེར་ཡ་དེ་ད་དེ་རེད་ཅི། ག་སོ་མི་མ་ཡིན་འདྲ་བོ་དེ་འདྲས་ཀྱི། སངས་རྒྱས་ཀྱི་ཐུགས་ཡེ་ཤེས་ཀྱིས་བྱིན་གྱིས་བརླབས་ནས་ཁོང་ཚོ་ཁ་ནས་མར་ཐོན་ཡོང་དུས་སྐབས་ལ་ཡང་མདོ་ཆགས་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ནས་ད་བྱིན་གྱིས་བརླབས་པའི་བཀའ་གང་འདྲ་ཅིག་ཡིན་ན་ཡང་སངས་རྒྱས་ཞལ་བཞུགས་དུས་མ་གཏོགས་སངས་རྒྱས་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་ལ་དེ་ནས་བྱིན་གྱིས་བརླབས་པའི་བཀའ་ཟེར་ཡ་ཁྱོན་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་སངས་རྒྱས་ཞལ་བཞུགས་ནས་ཁོ་རང་བོད་ཀྱི་ཏག་ཏག་འབྲེལ་བ་བྱས་ནས་དེ་ནས་ཕར་གསུང་མཁན་ཅིག་དགོས་ཀྱི་རེད། དགོངས་པ་རྫོགས་ཚར་བའི་རྗེས་ལ་ཡོད་མ་རེད། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་གྲངས་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 ཡ།